བྱ་བ་བཟང་པོ་ཅིག་གི་ཕྱོགས་ལ་ཡ་གཅུན་ཡག་གི་ཁ་ཏ་བསླབ་བྱ་བྱས་པ་དེ་ལ་གདམས་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས། དེ་ལྟར་གདམས་ཀྱང་ནི། ད་རུང་རང་དོན་ལ་ཞེན་དྲགས་པའི་སེམས་ཁྱོད་ཀྱིས་དེ་ལྟར་མི་བྱེད་ན། བདག་ཏུ་འཛིན་པ་དང་རང་དོན་ལ་ཞེན་ཆེ་བའི་སེམས་ཁྱོད་ལ་ཉེས་པ་ཀུན་བསྟན་པས། ད་ཉེས་པ། འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས་པའི་ཉེས་པ། ཕྲག་དོག་སེར་སྣ་ལ་སོགས་པའི་ཉོན་མོངས་པའི་ཉེས་པ། དེ་ག་ནང་བཞིན་གྱི་མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་པའི་གི་སྡིག་པའི་ཉེས་པ། དེ་ལས་བྱུང་བའི་སྐྱེ་རྒ་ན་འཆི་གི་འཁོར་བའི་སྡུག་བསྔལ། ཚ་གྲང་བཀྲེས་སྐོམ་ལ་སོགས་པའི་འཁོར་བའི་སྡུག་བསྔལ་དེ་དག་ཚང་མ་ལོ། དེ་ནས་བདག་ཏུ་འཛིན་པའི་བདག་འཛིན་དེ་ལ་བརྟེན་ནས་བྱུང་བ་ཡིན་ཙང་ཁྱོད་ལ་ཉེས་པ་ཀུན་བསྟན་པས་ཁྱོད་ཉིད་ཚར་གཅད་བྱ་བ། སེམས་ཁྱོད་རང་ཚར་གཅད་བྱ་བ་རེད་ཟེར་ད། ཚར་གཅད་བྱ་བར་ཟད། ཁྱོད་ཀྱིས་ཁོ་བོ་གང་ལ་བོས། སྔོན་གྱི་དུས་ནི་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། གལ་ཏེ། སེམས་མ་རུངས་པ་དེ་འདོད་ཆགས་ཀྱི་དབང་དུ་འགྲོ་བ། ཞེ་སྡང་གི་དབང་དུ་འགྲོ་བ། ང་རྒྱལ་གྱི་དབང་དུ་འགྲོ་བ། ཕྲག་དོག་གི་དབང་དུ་འགྲོ་བ་ལྟ་བུ། ཉོན་མོངས་པའི་དབང་དུ་འགྲོ་བ་དང་། སྐབས་རེ་ལུས་དང་ངག་ཚོད་མ་ཟིན་པ་ཁ་ནས་མི་ལ་ཡང་སྐད་ཆ་ག་འདྲ་མ་ཚིག་རྩུབ་བཤད། དཀྲོག་གཏམ་བཤད། དེ་ནས་ད་ལྟ་དེ་གཅིག་གི་མིའི་གི་སེམས་ལ་ཡང་རྒྱག་པའི་སྐད་ཆ་ངན་པ་ཐབས་སྡུག་དེ་འདྲ་བཤད། དེ་འདྲ་གི་ངག་ཚོད་ཟིན་མ་ཐུབ་པ་བྱས། ལུས་ཚོད་ཟིན་མ་ཐུབ་པ་བྱ་སྤྱོད་ངན་པ་མི་ལ་ཡང་ཉེས་རྡུང་དང་འཐབ་རྩོད་བྱས། དེ་ནས་ཨོ་དེ་འདྲའི་འདྲ་མི་འདྲ་བྱས་སོང་ན་ད། སེམས་ཁོ་ཚོད་མ་ཟིན་པའི་སྐྱོན་རེད་པ། བྱས་ཙང་སེམས་དེ་ཚོད་ཟིན་ཁག་པོ་རེད། ཚོད་ཟིན་ཐུབ་ཀྱི་མ་རེད་བསམ་ན། སེམས་ཁོ་ལ་ཚོད་ཟིན་ཡག་གི་ད་དེ་ཡོད་རེད། ཐབས་ཤེས་ཡོད་རེད། ཁྱོད་ཀྱིས་ཁོ་བོ་གང་ལ་བོས། སྔོན་གྱི་དུས་དེ་གཞན་ཡིན་ཏེ། བདག་ཏུ་འཛིན་པ་ཁྱོད་ཟེར་བ་ད། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་མི་མཐུན་པའི་ཕྱོགས། བདག་ཏུ་འཛིན་པ་ཁྱོད་ཀྱིས་ཁོ་བོ་གང་ལ་བོས། ད་བདག་འཛིན་ཁྱོད་ཀྱིས་ད་དེ་སྔ་ཕན་ཆད་ང་ལ་དོགས་པ་བཏང་བས་ཟེར། ཁོ་གང་དུ་བརླག་པར་བྱས་པའི་སྔོན་གྱི་དུས་དེ་གཞན་ཡིན་ཏེ། ད་དེ་སྔ་ཕན་ཆད་བདག་འཛིན་ཁྱོད་ཀྱིས་ཉེས་པ་མ་མཐོང་བ་བྱས། བདག་འཛིན་ཁྱོད་ཀྱིས་སྐྱོན་ཆ་དེ་མ་ཤེས་པ་བྱས། བདག་འཛིན་ཁྱོད་ཀྱིས་ཁོ་བོ་ལ་ཡང་ཅིག་གིས་སྔ་ཕྱི་བར་གསུམ་དུ་སྡུག་བསྔལ་ལ་མཚམས་སྦྱར་བ་དེ་གས་དེ་གི་རྒྱུ་རྐྱེན་གཙོ་བོ་དེ་བདག་འཛིན་ཁྱོད་རང་གིས་བྱེད་ཀྱི་ཡོད་པ་དེ་དེ་སྔ་ངས་མ་ཤེས་པ་རེད། ད་ཁྱོད་རང་ཁྱད་མཚར་བྱེད་ཟེར་བ་ད། སྔོན་གྱི་དུས་དེ་གཞན་ཡིན་ཏེ། ད་ཁྱོད་རང་དེ་སྔ་ཕན་ཆད་ཀྱི་དུས་ཚོད་དེ་ཡོལ་ཚར་བ་རེད། གང་ཡིན་ཟེར་ན་ངས་བདག་འཛིན་ཁྱོད་ཀྱི་ཉེས་དམིགས་དེ་ཡང་མ་ཤེས་པ་རེད། བདག་འཛིན་ཁྱོད་ཀྱིས་ང་ལ་གནོད་པ་བྱས་པའི་དུས་ཚོད་དེ་ཡང་ད་ཡོལ་ཚར་བ་རེད། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ད་ཕྱིན་ཆད་དེ་རིང་ཕྱིན་ཆད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དེ་ནས་ཆོས་ཟབ་མོ་འདི་ལྟ་བུ་ཅིག་ངས་ཤེས་ཡོང་དུས་ཙང་ནས། ད་ཉེས་པ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་རེད་འདུག་ངར་འཛིན་རེད་འདུག་ང་རས་ང་རང་ལ་གཅེས་འཛིན་བྱས། རང་གིས་རང་ལ་ཡང་མཆོག་ཏུ་བལྟས། རང་གིས་རང་ལ་ཡང་ཅིག་གིས་མཐོང་ཆེན་བྱས། འོ་དེ་གི་སྐྱོན་དེ་ལ་བརྟེན་ནས་དེ་ནི་སྡིག་པ་བསགས། སྡུག་བསྔལ་ཐམས་ཅད་དེ་ལ་བརྟེན་ནས་བྱུང་། དེ་འདྲས་སོང་ཙང་ད་ངས་བདག་འཛིན་ཁྱོད་ཀྱི་སྐྱོན་ཆ་མཐོང་སོང་ཟེར་བ། ངས་མཐོང་ཟེར། ད་བདག་འཛིན་ཁྱོད་ཀྱི་སྐྱོན་ཆ་ཚང་མ་ལ་མཐོང་སོང་ཟེར། ད་བདག་འཛིན་ཁྱོད་གང་དུ་འགྲོ། ཁྱོད་དེ་རང་དོན་ཡིད་བྱེད་ཀྱི་བསམ་པ་ཁུར་ནས་བདག་ཏུ་འཛིན་ནས་རང་དོན་གྱི་བྱ་བ་བྱེད་ལ་ད་ག་པར་འགྲོ་རྒྱུ་འགྲོ་ས་ཡོད་མ་རེད། ངས་ཁྱོད་རང་གི་ཉེས་པ་མཐོང་ཚར་སོང་ཟེར། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་བདག་འཛིན་ཁྱོད་ཀྱི་དྲེགས་པ། དྲེགས་པ་ཟེར་ན་ཁོའི་གི་ང་རྒྱལ་འདྲ་པོ་ཅིག་ཁེངས་པ་འདྲ་པོ་ཅིག་འོ་དེ་གས་དེ་ད་སྤོབས་པ་དང་ལ་སོགས་ཡང་རྩ་ནས་མེད་པ་བཟོ་གི་ཡིན་ཟེར་བ། ཁྱོད་རང་བདག་འཛིན་ཁྱོད་རང་སྤོབས་པ་མེད་པ་བཟོ་གི་ཡིན་ཟེར། ཁྱོད་ད་དེ་སྔ་ཕན་ཆད་ལ་ཡ་ང་ཁམས་གསུམ་འཁོར་བའི་གནས་སུ་ལ་ཡ་བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་མང་པོ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གི་སྡུག་བསྔལ། དེ་ག་ནང་བཞིན་གྱི་མཐོ་རིས་ཀྱི་གནས་སུ་ལ་ཡ་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ལ་ཁྱོད་ཀྱིས་ང་སྦྱར་ཡོང་བ་རེད། མདོར་བསྡུས་ནས་བཤད་ན་ཁམས་གསུམ་འཁོར་བའི་གནས་སུ་མྱོང་དགོས་པའི་སེམས་ཅན་གྱིས་མྱོང་དགོས་པའི་སྡུག་བསྔལ་ཚང་མ་ལོ་རང་གི་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ་དེ་ནས་ཉོན་མོངས་པས་བསགས་པ་རེད། ཉོན་མོངས་པ་དེ་ག་ནས་བྱུང་བ་རེད་ཟེར་ན་དེའི་བྱུང་ས་དེ་བདག་ཏུ་འཛིན་པ་བདག་འཛིན་དེ་རེད། བྱས་ཙང་བདག་འཛིན་ཁྱོད་རང་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པ་དུས་ད་རེས་ནས་ཤེས་ཚར་དུས་ཙང་ནས། འོ་ད་ཁྱོད་དེ་ནས་ང་རང་དོན་ཡིད་ལ་བྱེད་པའི་སྒོ་ནས་རང་དོན་གྱི་ལས་བྱེད་དུ་ཡང་བཅུག་གི་མེད། ཁྱོད་རང་གང་དུ་འགྲོ་རྒྱུ་ད་འགྲོ་ས་ཡོད་མ་རེད། ད་ཁྱོད་གང་དུ་འགྲོ་ཟེར། ངས་ཁྱོད་རང་གི་ཉེས་པ་ཤེས་སོང་ཟེར། ཁྱོད་རང་གི་རང་བཞིན་ཧ་གོ་སོང་། ཁྱོད་རང་གི་ཉེས་པ་ཧ་གོ་སོང་། ད་ཁྱོད་གང་དུ་འགྲོ། རང་དོན་ཡིད་ལ་བྱེད་པའི་གི་བྱ་བའི་གནས་སུ་ལ་གཏན་ནས་འགྲོ་མི་ཐུབ་པ་ཡིན་ཟེར། ཁྱོད་ཀྱི་དྲེགས་པ་ཀུན་གཞོམ། དྲེགས་པ་ཟེར་ན་ད་ཁྱོད་རང་གི་རང་དོན་ཡིད་ལ་བྱེད་པའི་གི་དྲེགས་པ། ང་རྒྱལ། སྤོབས་པ། འོ་དེ་མེད་པ་བཟོ་གི་ཡིན། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག། དེ་ནས་ད་དུང་ཡང་ཁྱོད་རང་རང་དོན་བྱེད་ཐུབ་ཀྱི་རེད་བསམ་པའི་རེ་བ་དེ་ད་ཡིན་ན་རྦད་དེ་ཞོག་ཅིག། གཅིག་གིས་བྱེད་འཇུག་གི་མེད་ནོ་ཟེར་བ་རེད། ད་དེ་སྐལ་པ་བཟང་ང་ལ་གལ་ཆེན་པོ་རེད། ད་སྤྱོད་འཇུག་ཟེར་ནས་མར་ཉན་དུས་ཙམ་ནས་ད་དེ་རིང་ནས་བྱས་བདག་ཏུ་འཛིན་པའི་གི་སེམས་ཁྱོད་རང་ད་རང་དོན་གྱི་སྒེར་སེམས་ཀྱི་དོན་དག་རྐང་གཅིག་བྱེད་འཇུག་གི་མེད། ད་ཁྱོད་རང་སྐད་དང་གཡུག་ཞོག་ཅིག། མ་བཞག་ན་ང་ཁས་ལེན་གྱི་མེད་ཟེར། གཉེན་པོའི་སེམས་དེ་གི་བྱང་ཆུབ་སེམས་སྒོམ་མཁན་གྱི་སེམས་དེ་གི་ད་སྤང་བྱ་དེ་ལ་ཡང་ཐུག་ས་སྐད་ཆ་ལབ་པའི་བཟོ་བྱེད་པ་ཅིག་རེད། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་གསུངས། བདག་གིས་གཞན་ལ་ཁྱོད་བཙོངས་ཀྱིས། སྐྱོ་བར་མ་སེམས་ཞོ་ཤ་ཁུར། ད་བདག་གིས་བདག་ཏུ་འཛིན་པ་ཁྱོད་རང་གི་བདག་པོ་རྒྱབ་པའི་གི་ཉེར་ལེན་གྱི་ཕུང་པོའི་ལུས་པོ་དེ། མགོ་དང་རྐང་པ་དང་ལག་པ་དང་ཁོག་ནང་དང་བཅས་པ་ཡོད་པའི་ཁྱོད་རང་གི་ལུས་པོ་དེ་ཆ་ཚང་དེ་ནས་སེམས་ཅན་གྱི་ཆེད་དུ་གཞན་ལ་བཙོངས་ཚར་རེད་ཟེར། ད་ཡིན་ན། ད་ཁོ་ལ་ཚུར་རིན་པ་དང་བླངས་ཀྱི་མོ་བས་ཏེ། དེ་ནས་ད་ལྟ་བཙོངས་ཚར་རེད་ཟེར། ད་སེམས་ཅན་དོན་གཞན་དོན་དུ་བཙོངས་ཚར་རེད་ཟེར། དེ་ཡིན་དུས། བདག་གིས་གཞན་ལ་བྱང་ཆུབ་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་བདག་གིས། མ་རྒན་སེམས་ཅན་གཞན་ལ། བདག་ཏུ་འཛིན་པ་ཁྱོད་རང་གི་བདག་པོ་རྒྱབ་པའི་ལུས་དང་བཅས་པ་དེ་བཙོངས་ཟིན་པ་ཡིན་གྱི། ཁྱོད་བཙོངས་ཀྱིས་ད་སྐྱོ་བར་མ་སེམས་ཞོ་ཤ་ཁུར་ཟེར། ད་སེམས་སྐྱོ་པོ་བྱེད་དགོས་མོ། སེམས་ཅན་ལ་ལེགས་སྐྱེས་ག་འདྲ་ཕུལ་ཨ་ཟེར། ད་ངས་རང་སེམས་ཅན་གྱི་ཆེད་དུ་བཙོངས་ཚར་རེད་ཟེར། ད་རང་འགྲོ་རྒྱུ་མེད་བསམ་བསམ། ད་ཅིག་སེམས་སྐྱོ་པོ་འདྲ་བྱེད་དགོས་མེད་པས། ད་བདག་འཛིན་དེ་ཁ་གྲགས་ནས་སེམས་ཅན་གྱི་གཞན་དོན་བྱེད་ལ་རྒྱུགས་ཟེར། སྐྱོ་བར་མ་སེམས་ཞོ་ཤ་ཁུར་ཟེར་ན་ལེགས་སྐྱེས་ཕུལ་ཟེར། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་བྱིན་དུ་ངེས། ད་བདག་ཏུ་འཛིན་པའི་གི་ཡིད་ཁོས་གི། ད་ང་ཁ་གྲག་རུ་མ་བཅུག་རོགས་ཟེར་མཁན་སོགས་ཟེར་ས། ཁ་གྲག་ཡ་ལ་ཡང་གྲག་འདོད་མེད་པའི་བཟོ་བྱེད་ཀྱི་འདུག་ན། གལ་ཏེ་བདག་འཛིན་གྱི་ཡིད་ཁྱོད། ཁོ་བོ་བག་མེད་དུ་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། གལ་ཏེ་བག་མེད་གྱུར་ནས་ཟེར་ན་ང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ང་། ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་པས། ད་བག་མེད་དུ་གྱུར་ནས་བདག་འཛིན་གྱི་ཡིད་ཁྱོད་སེམས་ཅན་གཞན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ། ངས་ཁྱོད་སེམས་ཅན་ཆེད་དུ་ཕར་བྱིན་མ་བཞག་ཁྱོད་ང་དམྱལ་བའི་སེམས་ཅན་ལ་སྟེར་ཚར་གི་ཟེར། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་བྱིན་དུ་ངེས། དམྱལ་བའི་སྲུང་མ་གི་ཁའི་ནང་ལ་སྟེར་ཡས་ཉེན་ཁ་འདུག་བྱས་ཙང་། སྔ་ས་ནས་ཁྱོད་རང་སེམས་ཅན་དོན་དུ་ཕར་སྟེར་ག་ནོ་ཟེར། སྲུང་མ་རྣམས་ལ་བྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག། ཁོ་བོ་བྱིན་པའི་ཡུན་རིང་དུ། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་ཞོག་ཟེར། དེ་ལྟར་བདག་ཏུ་འཛིན་པ་ཁྱོད་ཀྱིས། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། སྐབས་རེ་དམྱལ་བ་ལ་འཕངས། སྐབས་རེ་ཡི་དྭགས་ལ་འཕངས། སྐབས་རེ་དུད་འགྲོར་འཕངས། སྐབས་རེ་མི་ཡུལ་གྱི་ནད་པ་དང་། དེ་ནས་ཕ་མ་སྤུན་མཆེད་དང་ཁ་བྲལ་བ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཞིག་མྱོང་དགོས་པའི་གནས་སུ་ཁྱོད་ང་གྱར་དུ་བཅུག་པ་རེད། བདག་འཛིན་ཁྱོད། དེ་ལྟར་བདག་འཛིན་ཁྱོད་ཀྱིས་དེ་ལྟ་བུ་ཞིག་ཁོ་བོ་དམྱལ་བ་ཡི་དྭགས་དུད་འགྲོའི་གནས་རྣམས་སུ་བྱིན་པས། བསྐལ་པ་ནས་བསྐལ་པ་མང་པོའི་བར་དུའམ་སྐྱེ་བ་ནས་ཚེ་རབས་མང་པོའི་བར་དུ་ཡུན་རིང་སྡུག་བསྔལ་མྱོང་དགོས་ཐུག་བྱུང་ཟེར། ད་ནི་དེ་སྔ་ཕན་ཆད་བདག་འཛིན་ཁྱོད་ང་སྡུག་ལ་སྦྱར་བའི་འཁོན་འཛིན་འདི་དྲན་པར་བྱས་ནས། ད་འཁོན་དྲན་པར་བྱས་ནས། ད་རེད་མ་སོང་རེད། དགྲ་ཤ་ལེན་པའི་དུས་ལ་སླེབས་པ་རེད། དེ་ནས་ལན་སློག་ཡག་གི་དུས་ལ་སླེབས་པ་རེད། ད་ནི་ཁྱོད་ནི་འཁོན་རྣམས་དྲན་བྱས། ད་ནི་འཁོན་རྣམས་དྲན་བྱས་ནས། ཁྱོད་ཀྱིས་རང་དོན་སེམས་པ་ཞོག། ད་ཁྱོད་རང་གི་རང་དོན་དང་སྒེར་སེམས་ཀྱི་བསམ་བློ་དེ་ཕར་གཞོམ་དུ་བཅུག་ནས། འཇོམས་དུ་བཅུག་ནས་ཟེར། ད་སེམས་ཅན་ལ་ལེགས་སྐྱེས་ཕུལ་བཅུག་གི་ཡིན། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་འདི་བྱང་ཆུབ་སེམས་དཔའ་ཞི་བ་ལྷས་འདི་ཅི་པོ་ཅིག་གསུངས་པ་རེད། དེ་སྟེ་བདག་ནི་དགའ་འདོད་ན་ཟེར་ན་ག་ས་སོང་། སོ་སོས་སོ་སོ་ལ་དངོས་གནས་རང་ཁྱོད་རང་སྐྱིད་པོ་ཅིག་དང་དགའ་པོ་ཅིག་བྱེད་སྙིང་བྲོ་བས་ན། རང་དོན་མ་བྱེད་ཞིག། སྐད་ཆ་རྡོག་རྡོག་དེ་རེད། རང་ཉིད་གནས་སྐབས་དང་མཐར་ཐུག་ཕུགས་ལ་ཡང་སྐྱིད་པོ་དགའ་པོ་ཅིག་བྱེད་སྙིང་འདོད་ཀྱི་འདུག་ན། ད་རང་དོན་མ་བྱེད་ཞེས་ཡོད། འདི་གང་ཞིག་ཟེར། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ་ཟེར། སོ་སོ་རང་དགའ་པོ་ཞིག་བྱེད་འདོད་ན་རང་ལ་དགའ་པོ་མ་བྱེད་ཟེར། རང་ལ་དགའ་པོ་མ་བྱེད་ཟེར་ན་རང་དོན་མ་བྱེད་ཟེར། སྒེར་སེམས་མ་བྱ་ཟེར། དེའི་ཕུགས་ནས་སོ་སོ་ལ་ཕན་ཐོགས་ཤོས་ག་དེ་བྱེད་ཀྱི་རེད་གསུངས། དེ་སྟེ་བདག་ནི་དགའ་འདོད་ན་ཟེར། དགའ་འདོད་ན། ད་དེ་སྟེ་ཟེར་མཁན་གྱི་ཚིག་དེ། དེ་སྟེ་ཟེར་མཁན་ཚིག་དེ། དེ་ནི་གལ་སྲིད་ཟེར་བ། གལ་སྲིད་ཁྱེད་རང་ལ་ཡང་སོ་སོས་སོ་སོ་ལ་ཕུགས་ནས་རང་གིས་རང་ལ་ཕན་ཐོགས་པ་ཅིག་བྱེད་སྙིང་འདོད་ཀྱི་འདུག་ན། རང་གིས་རང་ལ་ཕན་ཐོགས་པ་ཅིག་དང་རང་གིས་རང་ལ་དགའ་པོ་ཡོད་ན། སྙེད་འགྲོ་ན། རང་དོན་མ་བྱེད་ཨ་གསུངས་དགོས། དེ་ལྟས་བདག་ནི་དགའ་འདོད་ན། རང་ལ་བདག་གིས་དགའ་མི་བྱ། རང་ལ་དགའ་ཞེན་ཆེ་དྲགས་ནས་སྒེར་སེམས་ཁོ་ན་བཅངས་ཙང་རང་དོན་རྐྱང་རྐྱང་བྱེད་ཀྱི་མ་སྡོད་གསུངས། ཡང་དེའི་བར་དེ་གང་གསུངས་ཟེར་ན། དེ་ལྟས་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། སོ་སོ་རང་ཉིད་ཅིག་སྲུང་སྐྱོབ་བྱེད་སྙིང་འདོད་ཀྱི་འདུག་ན། དེ་སྟེ་གལ་སྲིད་སོ་སོ་རང་གིས་རང་བདག་རང་ནི་རང་ཉིད་བསྲུང་བར་འདོད་ན། སྲུང་སྐྱོབ་བྱེད་སྙིང་འདོད་ཀྱི་འདུག་ན། གཞན་དག་རྟག་ཏུ་བསྲུང་བར་བྱ། གཙོ་བོ་སེམས་ཅན་གཞན་བསྲུང་དང་རང་ཉིད་བསྲུང་བསྲུང་བ་རང་རེད་ཅེས་པ་རེད། འོ་དེ། ད་དེ་གི་ཚིགས་བཅད་དེ་གི་དོན་དག་དེ། སོ་སོས་སོ་སོ་དང་རང་ཉིད་ཀྱི་ཕུགས་ནས་སྐྱིད་པོ་དགའ་པོ་ཅིག་བྱེད་སྙིང་འདོད་ཀྱི་འདུག་ན་རང་དོན་མ་བྱེད། ཚིག་རྐང་ཕྱི་མ་གཉིས་པོ་དེ། རང་ཉིད་ལ་སྲུང་སྐྱོབ་ཁྱད་པར་ཅན་ཅིག་བྱེད་སྙིང་བྲོ་གི་འདུག་ན། སེམས་ཅན་གཞན་ལ་རྟག་ཏུ་སྲུང་སྐྱོབ་བྱེད་དང་རང་སྲུང་སྐྱོབ་བྱས་བྱས་པ་རེད། སྐད་ཆ་འོ་རྡོག་རྡོག་དེ་རེད། དེ་ཡིན་དུས་གཞན་དག་རྟག་ཏུ་བསྲུང་བར་བྱ། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་ཀྱང་། དེ་ལྟ་དེ་ལྟར་ཤིན་ཏུ་ནི། བཟེ་རེ་ཅན་གྱུར་ཉིད་དུ་ལྟུང་། ཉིད་དུ་ལྟུང་། ལྟུང་རེད་ད་དང་པོ་རེད། ཇི་ལྟ་ཇི་ལྟར་ལུས་འདི་ནི་ཟེར། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་དོ། ལུས་པོ་ཟེར་མཁན་དེ་ལ་ཡང་ཇི་ལྟ་ཇི་ལྟར་ཟེར་ན་དེ་ནི། ག་ཚོད་གཅེས་སྐྱོང་བྱས་ནས་དེ་ཚིག་སྐྱག་ལང་ལ་ཞུགས་ཀྱི་མེད་ཟེར་བ་ད་སྐད་ཆ་གོ་རྒྱུ། ལུས་པོ་ཟེར་མཁན་དེ་ལ་ག་ཚོད་གཅེས་སྐྱོང་བྱས་ན་དེ་ཚིག་སྐྱག་ལང་ལ་ཞུགས་རེད། ཧོ་གོ་དུ་ཆག་སྐྱག་པ་གཅིག་ཟས་ན་གཉིས་ཟ་སྙིང་བྲོ། གཉིས་ཟས་ན་གསུམ་ཟ་སྙིང་བྲོ་ཙང་རྩ་ནས་འོང་མི་འདུག་བ། འོ་དེ་ཇི་ལྟ་ཇི་ལྟར་ཟས་ན་དེ་ལྟ་དེ་ལྟར་ཟ་སྙིང་བྲོ་རྐྱང་འགྲོ་འདུག་བ། ད་དེ་འོ་དེ་དེ་ང་རང་ཚོ་བོད་སྐད་ཀྱི་ཐོག་ནས་བཤད་པ་ཡིན་ན་ཇི་ལྟ་ཇི་ལྟར་ཟེར་མཁན་དེ་དང་དེ་ལྟ་དེ་ལྟར་ཟེར་མཁན་དེ་ཁོས་ཨ་གི་ག་ཚོད་བེད་སྤྱོད་བཏང་ཞིག་བཏང་ན་དེ་ཚིག་བཏང་སྙིང་བྲོ་རུ་རྐྱང་འགྲོ་གི་ཟེར་མཁན། འོ་དེ་ཇི་ལྟ་ཇི་ལྟར་དེ་ལྟ་དེ་ལྟར་ཟེར་དེ་ཟེར་བ། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དཔེར་ན། གོན་རྒྱུ། འཇམ་པོ་རྐྱང་ལ་ལང་ལ་ཤོར་སོང་ན། དེ་ནས་རྩུབ་པོ་ད་ལྟ་ཅིག་གོན་རྒྱུན་ནས་གོན་མ་ཐུབ་པ་ཆགས་ལམ་སང་ཟུར་ལ་ཡོང་ཙང་། དེ་ནས་ཡིན་དུས་ད་ནས་སྔ་མ་འཚོ་བ་སྐྱོ་པོ་ཡོད་དུས་ད་ནས་ནང་འཇམ་གྱི་རྒྱུན་ནས་མེད་དུས་གའི་གུར་སྣང་བ་ཡོད་མ་རེད། ད་དེ་ཁྱེད་རྣམ་པ་ལོ་ཆུང་བ་དེ་ཚོ་ཧ་གོ་མྱོང་། ཁྱོད་ཚོ་ལ་ནང་འཇམ་མེད་པའི་དུས་ཚོད་དེ་དེ་མོ་ལ། ང་ཅག་སྔ་མ་བི་སའི་སྒང་ལ་ཡང་ལོ་བདུན་བརྒྱད་བརྒྱད་དགུ་10་དུས་དུ་བ་དེ་སྣམ་བུའི་དོན་མ་གོ་རེ་གོན་ནས་ཞིག་མི་མང་པོ་དུ་བ་ནང་འཇམ་དང་གོས་རས་གོན་རྒྱུ་གོ་རེ་ཡོད་མ་རེད་ད། དེ་མེད་དུས་ད་ནས་ག་ད་ཁོ་ན་སྣམ་བུ་གཅིག་པོ་གོན་སོང་ནས་གཟུགས་པོ་ཡོད་པའི་སྣང་བ་རྐང་གཅིག་ཡོད་མ་རེད། ད་ག་ན་ཁོ་གོན་པ་མང་པོ་རེད། ད་དེང་སང་འཇམ་རི་འཇམ་རྫས་གོན་ནས་དར་མོ་གི་རྩུབ་དྲགས་ནས་ཚ་ལ་རྩ་ནས་ཡོང་གི་མོ་ག་ད། དཔེ་ཆ་བཞག་ན། འོ་དེ་ག་པ་ཟེར་ན། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱས་ན། བྱེད་པར་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་བཟེ་རེ་ཅན་དུ་གྱུར་ནས། བཟེ་རེ་ཅན་ཟེར་མཁན་ནི་གནོད་པ་ཆུང་ཆུང་ཅིག་ཡང་བཟོད་སྒོམ་རྒྱུན་ནས་མི་ཐུབ་མཁན་ཞིག་ཆགས་ཀྱི་ཡོད་པ་རེད་ཟེར་བ་རེད། ཁ་སང་སྒོ་ཡོད་པ་ཅིག་བཤད་ཚར་བ། སྔོན་མ་ཡིན་ན་མགོ་ལ་རྡོ་རྐོ་མ་ཁེལ་ས་ལ་གདོང་པ་ཁྲག་ཁེངས་བསྡད་ནས་འཕུར་ཙེ་བྱས་སྒོ་རོ་ཅིག་བརྐུས་ནས་ཤོར་གྱི་ཡོད་ཟེར། གའི་སི་མོ་རྣ་བ་མུ་གེ་སེ་མོ་ལ་བུ་གའི་གི་བུ་ནི་ག་བ་དེ་ཉེས་པ་ཆེན་པོ་བསགས་ཟེར་གའི་མོ་ལ་ཁེ་གའི་གི་ང་ལ་དྲང་པོ་ཅིག་བུ་ཞུ་སི་ཅན་ཞུ་གཏུག་རྒྱག་གའི་མོ་སྨན་ཁང་འགྲོ་གའི་མོ་སྨན་ཟེར་ཡོད་མ་རེད། ཁྱོད་ཁ་ད་དུ་དུ་ལ་འགྲོ་གི་ཡོད། ཁོ་ལ་ཉེན་ཁ་སི་ཁེ་མོ། ད་དེང་སང་ད་ལྟ་ཅིག་མ་ཚ་ཁོ་ཚ་ཅིག་དེ་དུ་བ་ཚེ་སེམས་མེད་རུ་དུ་བ་ཚེ་མ་ཞིག་སུ་སོང་ན་ཕ་ཆེ་ལམ་སང་མི་མང་སྨན་ཁང་ཟེར་གའི་ཁོ་ལ་མི་ཅིག་མ་རྩ་ལ་ཡོང་མི་འདུག་བ། དེ་འདྲ་ཞིག་ཏུ་ན་གནས་ཚུལ་འོ་དེ་བྱེད་དུས་ཁོ་གང་མ་ཟེར། འཚོ་བའི་ཆ་རྐྱེན་དེ་ཡག་རུ་ག་ཚོད་ཕྱིན་པ་ཡིན་ནའི་དེ་ག་ཚོད་ཀྱི་ལུས་པོ་དེ་དེ་ནས་ང་རས་མ་སོང་ནས་བཟོད་བསྲན་ཆུང་རུ་འགྲོ་གི་ཡོད་རེད། བཟོད་བསྲན་ཆུང་རུ། ལང་ལ་ཤོར་བའི་བཟོ་ཆེན་བཟོད་བསྲན་ཆུང་རུ་འགྲོ་གི་ཡོད་རེད། འོ་དེ་རེད། བྱས་ཙང་ན་ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནས་བཟེ་རེ་ཅན། བཟེ་རེ་ཅན་ཟེར་ན་བཟོད་བསྲན་ཆུང་རུ་འགྲོ་རེད། བཟེ་རེ་ཅན་དུ་ཉིད་དུ་ལྟུང་། བཟེ་རེ་ཅན་ཉིད་དུ་ལྟུང་ཟེར་ན་ད་བཟེ་རེ་ཅན་གྱི་ཕྱོགས་སུ་ལྟུང་ནས་ད་ཁྱོད་ནི་ག་ཟེར། སྡུག་རྩ་ནས་མི་ཐེག་པ་ཅིག་ཆགས་འགྲོ་གི་རེད་ཟེར། བཟེ་རེ་ཅན་ཟེར་ན་སྡུག་མི་ཐེག་མཁན་དེ་ལ་བཟེ་རེ་ཅན་ཟེར་བ་རེད། ད་དེ་ལ་བཟེ་རེ་ཅན་ཆགས་ན་སྐྱོན་གང་ཡོད་རེད་ཟེར་ན། དེ་ལྟར་ལྷུང་བ་དེ་ཡང་འདོད་པའི་ས་དེ་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས། ད་ལུས་པོ་དེ་ལ་གཅེས་སྐྱོང་ར་གཅེས་སྐྱོང་བྱས་བཟེ་རེ་ཅན་དུ་ལྷུང་སོང་ན་དེ་ནི་སྐྱོན་ཆ་གང་ཡོད་པ་ཟེར་སོང་ན། འཛམ་བུ་གླིང་གི་ས་སྟེང་གི་རྒྱུ་ནོར་ལོངས་སྤྱོད་ཡོད་ཚད་སྤུངས་ནས་ལུས་པོ་དེ་ལ་ཞབས་ཕྱི་ཞུས་ནས་ད་ད་དུང་གི་འདོད་པ་མེད་མཁན་ང་ཚོ་འགྲོ་རྒྱུ་རེད་ཟེར་བ་རེད། དེ་འཇིག་རྟེན་གྱི་གཏམ་དཔེ་ལ་ཡོང་ད། རི་བོ་ཟས་ནས་མི་འགྲང་ང་དང་རྒྱ་མཚོ་བཏུངས་ནས་མི་ངོམས་པ་ཟེར། འོ་དེ་ད་གང་མ་ཟེར་སོང་ན་དེ་ནི་བཟེ་རེ་ཅན་ཆགས་སོང་ན་ད་དེ་རི་བོ་ཟས་ནས་མི་ངོམས་པ་དང་རྒྱ་མཚོ་བཏུངས་ནས་མི་འགྲང་གང་བ་དེ་ རི་བོ་ཟད་ནས་མི་སྐྲག་པ་དང་། རྒྱ་མཚོ་བཏུངས་ནས་མི་ངོམས་པ་ཞིག་ཆགས་དགོས་རེད། ད་རྩ་ནས་མདོར་ན། ཁོའི་གི་རེ་བ་སྐོང་ཐབས་ཁྱོན་ནས་མེད་པ་ཞིག་ཆགས་རེད། དེ་ལྟར་ལྷུང་བ་དེ་ཟད་རེ་ཅན་དུ་ལྷུང་ཚར་དུས་དེ་ཡི་ཡང་། འདོད་པ་ས་དེ་ཐམས་ཅད་ཀྱིས། ས་སྟེང་གི་དངོས་པོ་ཡོད་ཚད་རྫོགས་པར་ནུས་པ་ཡོད་མེད་ན། སྔ་མ་རྒྱལ་པོ་ང་ལས་ནུ་ཟེར་མཁན་ཅིག་ཡོད་རེད། དེ་ནས་བསོད་ནམས་ཆེན་པོ་འདྲ་བོ་བྱས། རྒྱལ་པོ་ང་ལས་ནུ་ཟེར། དང་པོ་འཛམ་བུ་གླིང་ལ་དབང་བསྒྱུར་བྱས། དེ་ནས་ཅིག་གི་ཤར་ལུས་འཕགས་གླིང་ལ་དབང་བསྒྱུར་བྱེད་ཐུབ་ན་བསམ་དུས་ཁོའི་བསོད་ནམས་ཀྱིས་ཤར་ལུས་འཕགས་གླིང་ལ་དབང་བསྒྱུར་བྱས། དེ་ནས་ནུབ་བ་ལང་སྤྱོད་ལ་དབང་བསྒྱུར་བྱེད་ཐུབ་ན་བསམ། ནུབ་བ་ལང་སྤྱོད་ལ་དབང་བསྒྱུར་བྱས། དེ་ནས་བྱང་སྒྲ་མི་སྙན་ལ་དབང་བསྒྱུར་བྱེད་ཐུབ་ན་བསམ། ད་དེ་བསོད་ནམས་ཀྱིས་བྱང་སྒྲ་མི་སྙན་ལ། མདོར་ན་ཅིག་གི་འཛམ་བུ་གླིང་གི་འཛམ་བུ་གླིང་ཟེར་ན་མ་ཟེར་ནས་ད་ལྟ་དེ་འདོད་པའི་ཁམས་ཀྱི་གླིང་བཞི་ཆ་ཚང་ལ་དབང་བསྒྱུར་བྱས། ད་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་ད་ལྟ་དེ་རྒྱལ་སྲིད་ཕྱེད་ཀ་ང་ལ་བྱུང་རོགས་བྱས་ན་བསམ་དུས་ད་ནས་དེ་ཡང་ཐོབ། དེ་ནས་གང་ཚ་ནས་ད་ནུབ་ཀྱི་བརྒྱ་བྱིན་གྱི་རྒྱལ་སྲིད་ཚང་མ་ང་ལ་ཐོབ་རོགས་བྱས་ན་བསམ་དུས་ད་ནས་དེ་ནས་ང་ལས་ལྷ་ཡུལ་ནས་མར་མི་ཡུལ་ལ་རྩ་བའི་སོང་བྱས་ཙང་། དེ་ནས་རྡོག་པོ་གྲུ་བཞི་མྱ་ངན་ལོ་རྒྱུས་འཇམ་མགོན་བླ་མའི་ཐུབ་པ་གོང་ས་སྒྲུང་བྲིས་ནང་དུ་ཡོད་པ། ཨོ་ཐུགས་སྲས་ལ་ང་རྩ་ནས་ངོམས་ཡས་མེད་པ། ད་ཅིག་གི་ད་དེང་སང་གི་དུས་བབ་ལ་ཡང་ང་རང་ཚོ་ད་སྤྱི་ཚོགས་ལ་ཡང་མང་པོ་ཡོད་རེད། ག་ད་ང་ངོམས་ཡས་རྒྱུན་མེད་པ་ཅིག་རྒྱུ་ནོར་ཅིག་རྒྱལ་ཁབ་ཀྱི་རྒྱུ་ནོར་ཟ་རྒྱུ་བྱེད་མཁན་ཡིན་ནའང་འདྲ། མང་ཚོགས་ཀྱི་རྒྱུ་ནོར་ཟ་རྒྱུ་བྱེད་མཁན་དེ་ཅན་ང་རང་ཚོ་ཡི་ཚུད་ཡོད་དེ་གོ། གཞན་དག་སི་ཡེ་ཁའི་མོ་ད་ལྟ་དེ། ང་ངོམས་ཡས་རྐང་བྱས་མེད། ཁྱོད་མདོར་བསྡུས་ནས་བཤད་སོང་ན། དེ་ནས་ང་ངོམས་ཡས་ཁྱོན་མེད་པ་དེ་ད་ག་བྱས་པ་ཟེར་ན། རང་གི་ལུས་པོ་དེ་ཟད་རེ་ཅན་དུ་ལྷུང་ཙང་བྱས་པ་རེད་ཟེར། ཟད་རེ་ཅན་དུ་ལྷུང་སོང་ན་བཟོད་སྒོམ་གཏན་ནས་མི་ཐུབ་པ། བཟོད་བསྲན་རྩ་ནས་མི་ཐུབ་པ། སྡུག་རྩ་ནས་མི་བདེ་མཁན་ཅིག་ཆགས་པ། དེ་ཆགས་ཚར་དུས་ལུས་པོ་དེ་གི་ད་ལུས་པོ་དེ་ལ་ཧ་ཅང་གི་གཅེས་སྤྲས་ཆེ་དྲགས་ཙང་ད་འདོད་རྔམ་ཆེན་པོ་ཆགས་ཙང་། ས་སྟེང་གི་དངོས་པོ་ཡོངས་རྫོགས་ལོག་པའི་དེའི་གི་མི་དེ་གི་རེ་བ་སྐོང་ཐུབ་ཡས་ཁྱོན་ཡོད་མ་རེད་ཟེར། འདོད་པ་ས་དེ་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད། ད་དེ་འདྲའི་ལ་སུས་ཞབས་ཕྱི་ཞུ་ཐུབ་རྒྱུ་བ། དེ་འདྲའི་སུས་འདོད་པ་སྐོང་ཐུབ་རྒྱུ་བ་ཟེར། འདོད་པ་སྐོང་ཐུབ་ཡས་ཁྱོན་ནས་ཡོད་མ་རེད་ཟེར། དེ་ཡི་འདོད་པ་སུས་བྱེད་ནུས། བྱས་ཙང་འདི་ཟད་རེ་ཅན་དུ། ཟད་རེ་ཅན་གྱུར་ཉིད་དུ་ལྟུང་ཡིན་ས་རེད། ཟད་རེ་ཅན་གྱི་གཞུག་གུ་དེ་ལྟུང་ཡིན་ས་རེད། ལ་ད་ད་ད་ཞུ་ལྟུང་བ། ཟད་རེ་ཅན་གྱུར་ཉིད་དུ་ལྟུང་ཟེར། དེ་ལྟར་ལྷུང་བ་དེ་ཡི་ཡང་ཟེར། ལྟུང་ནས་ལྷུང་བ་དེ་ཡི་ཡང་། དེ་ནས་འདོད་པ་ས་དེ་ཐམས་ཅད་ཀྱིས། ཡོངས་སུ་རྫོགས་པར་ནུས་ཡོད་མིན་ན། འདི་ཡི་འདོད་པ་སུས་བྱེད། ད་དེ་འདྲ་ལ་སུས་འདོད་པ་བསྐང་ཐུབ་ཀྱི་བ་ཟེར་བ་རེད། འོ་དེ་ཟེར། འདོད་པ་ཁེངས་ཡས་མི་འགྱུར་གི་མ་ནས་མི་སུ་འདྲ་བྱེད་པ་ཡིན་ན་དེ་ད་ཁྱོད་ནི་འཆམ་ཡས་ཁྱིམ་ཚང་གཅིག་ལ་འཆམ་ཡས་གྱུར་ན་གོ། གང་ཡིན་ཟེར་ན་ཁོ་ག་བྱས་ནས་འདོད་པ་ཁེངས་ཡས་ཁྱོད་ནི་ཡིན་ན། འོ་དེ་འདྲས་སོང་ཙང་ད་དེ་འདོད་ཆུང་ཆོག་ཤེས་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པ་སྐྱེ་བར་འགྱུར། ད་འདི་ནས་ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པ་སྐྱེ་བར་འགྱུར། ག་ཟེར། ནུས་མེད་འདོད་ལ་ཟེར་ཙང་། སྒོར་མོ་དུང་ཕྱུར་གཅིག་དེ་ཅིག་བྱུང་རོགས་བྱས་ན་བསམ། དུང་ཕྱུར་གཅིག་བསགས་ཡས་ནུས་པ་ག་དུས་དེ་ཁྱོད་ཁོ་ལ་མོ་མེད། མེད་ནས་ང་ལ་བྱུང་ན་བསམ། ནུས་པ་ཁྱོན་ནས་མེད་ནས་བྱུང་ན་བསམ། བྱས་ཙང་དེ་ནུས་མེད་འདོད་ལ་ཟེར་གི་དེ་ཟེར་བ་རེད། སྒྲུབ་ཐབས་མེད་པའི་གི། སྒྲུབ་ཐབས་མེད་པའི་གི་དེ་ནས་འབྲས་བུ་གཅིག་ང་རང་ལ་ཐོབ་པར་འདོད་པ་དེ་ལ་ནུས་མེད་འདོད་པ་ཟེར་བ་རེད་ད། སྒྲུབ་ཐབས་མེད་པའི་གི་གྲུབ་འབྲས་ཅིག་ང་རང་ལ་ཐོབ་པར་འདོད་པ་དེ། ནུས་མེད་འདོད་པ། འོ་དེ་ནུས་མེད་འདོད་ལ་ཉོན་མོངས་དང་ཟེར་དུས་ད་ནི་ཉོན་མོངས་གང་ཡོད་པ་ཟེར་ན། དེ་ནི་འདོད་ཆགས་དང་ཞེ་སྡང་ཕྲག་དོག་ཆེ་རུ་འགྲོ་ཡས་གཅིག་དང་། ད་རུང་དེ་ཉོན་མོངས་དེ་སྡུག་བསྔལ་ལ་གོ་དགོས་མེད་དེ་ཟེར། དངངས་སྐྲག་དང་སེམས་སྡུག་གཉིས་མ་གོ་གོ་འདྲེ་མ་གོ་གཞན་དག་ཡོང་ཡས་གང་ཡང་མ་གོ། སྒྲུབ་ཐབས་ཁྱོན་ནས་མོ་ལ། གནམ་མཐོང་ཡ་རེ་མ། གཅིག་གི་རྒྱ་ལོ། མོ་ཊ་གང་ཚད་འཛག་ཡོང་རོགས་བྱས་ལ་བསམ། དེ་ནས་ད་ལྟ་དེ་དེ་འདྲས་ཞིག་སྒུག་གི་དེ་འདོད་པ་བྱེད་ཀྱི་དེ་ལོག་སོང་གི་དེ་འདྲས་འདུག་གནམ་མཐོང་ནས་མ་འཛག་སོང་མོ་དེ། འཛག་ནས། ཁོ་ལ་དབང་གི་མེད་པས་མི་གཞན་དང་བདག་པོ་གཞན་དག་དོན་དེ་འདུག་འོ་དེ་འདྲས་ཞིག་རེད། བྱས་ཙང་ད་ལྟ་ནུས་མེད་འདོད་ལ་ཉོན་མོངས་དང་། མི་ནུས་བཞིན་དུ་ལ་འདོད་པ་བྱས་ན་དེ་ནས་ད་ལྟ་དེ་སོ་སོ་རང་ལ་ཡང་དེ་ནས་ཉོན་མོངས་ཟེར་ན་ད་སྡུག་བསྔལ་ཆེན་པོ་སྐྱེ་ཡོང་གི་ཡོད་རེད། འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་པ་རང་ཡང་སྐྱེ་ཡོང་གི་ཡོད་རེད་གསུངས། དེ་ལ་རྒྱལ་སྲས་རིན་པོ་ཆེ་འགྲེལ་པའི་ནང་ལོགས་ལ་ཡ། སྒྲུབ་པའི་ནུས་པ་མེད་བཞིན་དུ་སྒྲུབ་པར་འདོད་པ་ལ་བརྟེན་ནས་ཉོན་མོངས་དེ་དུབ་པ་དང་། དུབ་པ་ཟེར་ན་ངལ་དུབ་ཀྱི་སྡུག་བསྔལ་ཡོང་གི་རེད་ཟེར། ད་དཀའ་ལས་ཚ་བ་རེད་མ་གཏོགས་དེ་ལ་གྲུབ་འབྲས་ཕོག་ཡ་ཁྱོན་གྲུབ་འབྲས་དེ་སྒྲུབ་ཐབས་མེད་པ། ཁ་སང་བཤད་པ་རེད། ཚད་མ་རྣམ་འགྲེལ་ནང་ལ་ཡང་འབྲེལ་པ་དང་ནི་རྗེས་མཐུན་ཐབས་གསུངས་པས། འབྲེལ་པ་དང་རྗེས་སུ་མཐུན་པའི་ཐབས་ཅིག་ཡིན་པ་ཡིན་ན་འབྲས་བུ་ཐོབ་པའི་རེ་བ་ཡོད་རེད། འབྲེལ་པ་དང་རྗེས་སུ་རྩ་ནས་མི་མཐུན་པའི་ཐབས་ཤེས་དེ་འདྲ་ལ་ཡང་དེ་ནི་སོ་སོ་ལ་ཐོབ་པའི་རེ་བ་རྩ་ནས་མེད་རྒྱུ་གི་གྲུབ་འབྲས་དེ་འདྲ་ཐོབ་རོགས་བྱས་ན་བསམ་སོང་སྟོང་པ་རེད། དེ་ནུས་མེད་དོན་ལ་ཉོན་མོངས་དང་ཟེར། ཉོན་མོངས་པ་དུབ་ཅིང་དེ་ནི་དུབ་པ་དང་ཞེ་སྡང་དང་ཕྲག་དོག་ལ་སོགས་པ་སྐྱེ་བར་འགྱུར། བསམ་པ་ཉམས་པ་སྐྱེ་བར་འགྱུར་ཟེར། བསམ་པ་ཉམས་པ་དེ་དེ་ནས་འདོད་པ་མ་གྲུབ་པའི་དབང་གིས་རང་གི་རྔ་མ་ངོམས་པ་དང་། ཡིད་མི་བདེ་བ་དང་། དེ་ག་ནང་བཞིན་གྱི་སེམས་མ་སྐྱིད་པ་དང་། དེ་ནས་འོ་དེ་འདྲ་ཆགས་ཡོང་གི་རེད་སོ། བསམ་པ་ཉམས་པ་སྐྱེ་བར་འགྱུར་རོ། ཡང་ན་རང་འདོད་ཁམས་པ་དེ་གཞན་པའི་བྱང་ཆུབ་སེམས་ཀྱི་བསམ་པ་དེ་ཉམས་འགྲོ་གི་རེད་སོ། བསམ་པ་ཉམས་པ་སྐྱེ་བར་འགྱུར་རོ་སོ། ད་དེ་ཚིག་ག་ཚོད་ནུས་པ་ཆེན་པོ། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པ་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེར་མི་བྱ་སྟེ། གང་ཞིག་ཀུན་ལ་ལྟོས་མེད་པ། དེ་ནས་སེམས་ཅན་གྱི་དོན་དུ། སེམས་ཅན་གྱི་དོན་དུ་ལུས་ལོངས་སྤྱོད་གང་ལ་ཡང་ལྟོས་པ་མེད་པའི་བྱང་ཆུབ་སེམས་དཔའ་གང་ཞིག་ཟེར། ད་བྱང་ཆུབ་སེམས་དཔའ་གང་ཞིག་ཟེར་བ། གང་ཞིག་ཟེར་ན་བྱང་ཆུབ་སེམས་དཔའ་གང་ཞིག་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་གི་དངོས་པོ་ཀུན་ལ་ལྟོས་པ་མེད་པར། ཀུན་ལ་ལྟོས་པ་མེད་པར། དེ་ནས་དེ་ཡི་ཕུན་ཚོགས་ཟད་མི་ཤེས། སོ་སོ་རང་གི་ལུས་དེ་ཡང་སྲིད་ལྟོས་པ་མེད་པ། རེ་དོགས་རྩ་ནས་མེད་པར་སེམས་ཅན་གྱི་དོན་དུ་བློས་གཏོང་ཐུབ་པ། སོ་སོ་རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ཚང་མ་ལ་དེ་ནས་ལྟོས་པ་མེད་པར་སེམས་ཅན་གྱི་དོན་དུ་བློས་གཏོང་ཐུབ་པ། སོ་སོ་རང་གི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་སེམས་ཅན་གྱི་དོན་དུ་ལྟོས་པ་མེད་པར་གཏོང་ཐུབ་པ། འོ་དེ། ད་ལྟ་དེ་དེ་ཡི་ཕུན་ཚོགས་ཟད་མི་ཤེས། ད་དེ་ཡི་ཕུན་སུམ་ཚོགས་པ་དེ་ལ་ཟད་མཐའ་ཁྱོན་ནས་ཡོད་མ་རེད་ཟེར་བ། ལུས་ལོངས་སྤྱོད་ཀུན་ལ་ལྟོས་པ་མེད་པའི་སེམས་ཅན་གྱི་གཞན་དོན་ཁོ་ནར་བསམ་ནས་གནས་བསྡད་མཁན་དེ་གི་སེམས་ནང་གི་བདེ་སྐྱིད་ཕུན་སུམ་ཚོགས་པའི་གི་བདེ་སྐྱིད་དེ་ལ་ཟད་མཐའ་ཡོད་མ་རེད་གསུངས། མདོར་བསྡུས་ནས་བཤད་སོང་ན། གཞན་ཕན་གྱི་བློ་བཅོས་མ་མ་ཡིན་པ་སྐྱེས་བསྡད་པ། གཞན་ཕན་གྱི་བསམ་བློ་བཅོས་མ་མ་ཡིན་པ་སེམས་ནང་ལ་ཡོད་བསྡད་པ། ལྷག་བསམ་བཅོས་མ་མ་ཡིན་པ་སེམས་ནང་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའ་དེའི་གི་དེ་ནས་ལུས་ལོངས་སྤྱོད་གང་ལ་ཡང་ལྟོས་པ་མེད་པ་ཡིན་ཙང་དེའི་གི་སེམས་ནང་གི་བདེ་སྐྱིད་དེ་ཟད་མཐའ་མེད་པ་རེད། བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཟད་མཐའ་མེད་པ་རེད། དེ་ཡི་ཕུན་ཚོགས་ཟད་མི་ཤེས་ཡིན་ས་རེད། དགོངས་དེ་ཡི་གེ་ཁ་ཤས་ནང་བདེ་མི་ཤེས་ཟེར་མཁན་བཟོ་འདུག་པ། དེ་འགྲེལ་པ་མང་ཆེ་ནང་ལ་ཟད་མི་ཤེས་ཟེར་གྱི་འདུག་ཕལ་ཆེར་ཟད་མི་ཤེས་ཡིན་ས་རེད་དེ། དེ་ཡི་ཕུན་ཚོགས་ཟད་མི་ཤེས། ཟད་མི་ཤེས་ཟེར་ན་ཟད་མཐའ་མ་རེད་ཟེར། རྫོགས་མཐའ་མ་རེད་ཟེར། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེར་མི་བྱ་སྟེ། རྒྱུ་མཚན་དེའི་ཕྱིར་ན་འདོད་ཆུང་ཆོག་ཤེས་ལ་ཕན་ཡོན་དེ་འདྲ་ཅིག་ཡོད་པ་ཡིན་པ་དེ་བས་ན་ལུས་ཀྱི་འདོད་པ་ནི་འཕེལ་བའི་ཕྱིར་དུ་སྐབས་དབྱེ་བར་མི་བྱ། རང་གི་ལུས་པོ་དེ་ལ་ཡང་དེ་ནས་འདོད་པ་འཕེལ་ནས་ས་ལ་དེ་ནས་ག་ཟེར་བ་ཅིག་གིས་ཟ་རྒྱུ་དགོས་ཀྱི། བཏུང་རྒྱུ་དགོས་ཀྱི། སྡོད་ས་དགོས་ཀྱི། དེ་ནས་ང་ཕྱུག་པོ་བྱེད་དགོས་ཀྱི། ང་ཆེན་པོ་ཆགས་དགོས་ཀྱི། ང་དབང་ཆེན་པོ་དང་ང་གོ་ས་མཐོན་པོ་དང་ང་ཕོགས་མཐོ་པོ་དང་ང་སྐད་གྲགས་ཆེན་པོ་དང་ང་མཚན་སྙན་གྲགས་དེ་འདྲ་པོ་ཅིག་བྱེད་དགོས་ཀྱི་བསམ་པའི་ལུས་དེ་ཁོ་རང་ལ་ཐོབ་འདོད་ཀྱི་རེ་བ་དེ་ཐོབ་པར་འདོད་པའི་གོ་སྐབས་རྩ་སྤྲད་རྒྱུ་ཡོད་མ་རེད་ཟེར། དེ་བས་ལུས་ཀྱི་འདོད་པ་ནི་ཕལ་ཆེར་སྐབས་དབྱེ་མི་བྱ་སྟེ། ལུས་ཀྱི་འདོད་པ་འཕེལ་བའི་ཆེད་དུ་སྐབས་དབྱེ་བར་མི་བྱ་སྟེ། གོ་སྐབས་མ་སྤྲོད་ཟེར་དགོས་རེད། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། གང་ཞིག་བྱང་ཆུབ་སེམས་དཔའ་གང་ཞིག་འཇིག་རྟེན་གྱི་ཡིད་དུ་འོང་བའི་དངོས་པོ་ལ་དེ་ནས་དངོས་པོ་ལ་མཆོག་ཏུ་མི་འཛིན་པ་ཟེར། ཅ་ལག་ཅ་དྲག་པ་ཅིག་གོང་མཐོ་བ་ཅ་ལག་ཅིག་ཡོད་ན་ཉིན་མཚན་མིག་འཐམ་བསྡད་ནས་སྔས་མགོའི་འོག་ལ་ཞོག་མཁན་ཚོ། ད་ལྟ་དེ་སྐད་ད་ན་གཅེས་སྤྲས་ཆེ་དྲགས་དག་གོ་ཐག་ཆོད། འོ་དེ་འདྲའི་གུ་འདྲའི་གུ་འདྲའི་དེ་ལ་དེ་ནི་ཧ་ཅང་གི་རྒྱུ་ནོར་ཆགས་ཞེན་ཆེ་དྲགས་པ་རེད། དེ་འདྲ་སོང་ཙང་དེ་ནི་གང་ཞིག་ཡིད་འོང་མི་འཛིན་པ། ཡིད་དུ་འོང་བའི་དངོས་པོ་ལ་མཆོག་ཏུ་མི་འཛིན་མཁན། འདོད་པ་ཆུང་ཞིང་ཆོག་ཤེས་པ། དེ་ནི་དངོས་པོ་བཟང་པོ་ཡིན། ད་དེའི་གང་ཟག་དེ་ནི་དངོས་པོ་ག་འདྲ་ཅིག་ཡོད་ནའི་བཟང་པོ་རེད་ཟེར་བ་རེད། ཁོ་ལ་དངོས་པོ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་མེད་པ་དེ་དངོས་པོ་བཟང་པོ་ཡིན། དངོས་པོ་བཟང་པོ་ཡིན། དེ་ལ་ཡ། གང་གསུངས་པ་ཟེར། འགྲེལ་པའི་ནང་ལ་ཡང་དེ་ནས། དངོས་པོ་ཡིད་དུ་འོང་བའི་དངོས་པོ་ལ་མཆོག་ཏུ་མི་འཛིན་མཁན། དངོས་པོ་ལ་འདོད་རྔམ་ཆེན་པོ་མེད་པའི་མི་དེ་གི་བསམ་བློ་གཏོང་སྟངས་དེ་ལ་ཡང་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་དངོས་པོ་ལ་འདོད་རྔམ་ཆེན་པོ་མེད་པ། གང་བྱུང་བ་ཅིག་གིས་འགྲིག་པ་བྱེད་མཁན། འོ་དེ་འདྲས་དེ་ལ་ཡང་གང་བ་ཟེར་ན། དེ་ནས་དེའི་གི་ལོངས་སྤྱོད་དེ་དང་པོ་སྒྲུབ་པར་སླ། བར་དུ་ཞེན་པ་དང་བྲལ། ཐ་མར་དངོས་པོ་བྲལ་བའི་སྡུག་བསྔལ་མི་སྐྱེད་པ། དེ་ནི་ཧ་ཅང་གི་བཟང་པོ་ཅིག་རེད། དེའི་མཚམས་དེ་རུ་བཤེས་སྤྲིང་གི་ལུང་དྲངས་ནས། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་འབྱོར་ལགས་པ་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་ཤེས་ན་ནོར་མི་ཐོབ་ཀྱང་། ཡང་དག་འབྱོར་པ་ལགས་གསུངས། དེ་ནས་ད་ལྟ་རྒྱུ་ནོར་ལོངས་སྤྱོད་ཆེན་པོ་ལ་དེ་ནས་ཆགས་ཞེན་མ་བྱས་པ། དེ་ནས་ད་ལྟ་དེ་ཆོག་ཤེས་པ་བསྟེན་དགོས་རེད་གསུངས། ཆོག་ཤེས་པ་བསྟེན་དགོས་རེད་གསུངས། འོ་དེ་ད་དེ་ངས་ནམ་རྒྱུན་སྐུ་ཞབས་ཚོ་ལ་ཡང་རྟག་པར་ཞུ་ཡ་དེ། ད་ང་རང་ཚོ་མི་སྐྱ་ཚོ་ཡིན་པ་ཡིན་ན་ད་ར་ལ་རྒྱུག་དགོས་མ་རེད། དངུལ་དགོས་མ་རེད། ཁང་པ་དགོས་མ་རེད། རྐྱང་རྐྱང་བྱས་ཏེ་ཉན་མཁན་ཡོང་གི་མེད་པས། དེ་ཉན་པ་ཡིན་ནའི་རྙོག་དྲ་ཡོད། མི་བི་ཟ་རྫུན་མ་ལྟ་ཉན་དེ་ཉན་མོ་བཟོ་གི་མེད། ད་ལྟ་དེ་ང་རང་ཚོ་ཆོས་པ་ཚོ་ལྷག་པར་དུ་རབ་བྱུང་ཚོ་སྐུ་ཞབས་ཚོ་མི་སྒེར་ཕྱུག་པོ་བྱེད་ཡག་བསམ་བློ་ཁྱོན་ནས་གཏོང་རྒྱུ་མེད་པ་ཡིན་ས་རེད་ད། དེ་བསམ་བློ་གཏོང་ཤོར་སོང་ན་དེ་ནི་ད་ལྟ་ག་ས་ག་ནས་སྐྱོན་ཆ་མང་པོ་ཞིག་ལྷག་ཡོང་གི་ཡོད་པ་དེ་ད་གཏན་འཁེལ་བ་རེད། འོ་དེ་སོང་ཙང་ད་ལྟ་དེ། དེ་ནི་དངོས་པོ་བཟང་པོ་ཞིག་འདོད་ཆུང་ཆོག་ཤེས་ཀྱི་ད་ཕན་ཡོན་འདྲ་པོ་བཤད་ཡོད་རེད། ད་དེ་ནས། ལུས་ལ་ཆོག་ཤེས་ཆགས་ཞེན་སྤོང་དགོས་རེད་ཟེར། ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། ཐ་མར་ཐལ་བའི་མཐར་གཏུགས་ཤིང་ཟེར་ཟེར་ན། ལུས་པོ་དེ་ལ་གཅེས་སྤྲས་ར་བྱས་བྱས་བྱས་ཐ་མ་ཁོ་ལ་ཁོའི་མཇུག་འབྲས་སོགས་ལ་ཐལ་བ་ར་ག་རེད་ད། དེ་མ་གཏོགས་གཞན་དག་ག་ཡེ་ཡོད་མ་རེད། དེ་ནས་བཤེས་སྤྲིང་གི་ནང་ལོགས་ལ་ལུས་མཐའ་ཐལ་བ་མཐའ་སྤྲུལ་མཐའ་སྲེག་ཟིང་ཟེར་མཁན་པོ་ཡོད་རེད། དེ་བྱས་ཙང་ལུས་པོ་དེ་ལ་ད་ལྟ་ཅིག་སོ་སོ་རང་གི་ཅིག་འོད་པིག་པིག་རུ་བྱས་གདོང་པ་རུ་ཅིག་བཀྲུས་ཅིག་ཤེལ་སྒོ་རུ་ཅིག་བལྟས་ཞབས་སོ་རུ་ཅིག་བཀྲུས་ཨེ་མའི་དེ་ཚོ་ལ་བཟོ་བཟོ་རུ་ཅིག་བྱས་ཅིག་གི་ཨེ་མ་ཁོང་ཚ་ཀྱོག་དེ་ཧ་ཅིག་ཅིག་ཐག་པ་དང་མ་ཚོ་རེ་རྒྱང་ཡས་ཡོད་ས་རེད་བསམ། ཐབས་ཤེས་རུ་གཏོང་བཏང་མ་བཏང་མོ་རེད། ཉི་མ་གཅིག་གི་སྟབས་ཡག་ཤོས་ལས་ཐལ་བ་ར་གང་རེད། དེ་ནི་སྟབས་ཉེས་ན་ནི་སྐྱོ་ངའི་ལུང་པ་གང་རུང་། ད་ལྟ་དེ་དེ་ལ་མ་ང་རང་ཚོ་སྐུ་ཕུང་མཐོང་མི་མྱོང་མཁན་སུ་ཡོད་མ་རེད། དེ་ཚང་མས་ཧ་གོ་རྒྱུ་བ། དེ་ཚོ་ཐ་མ་ཐལ་བའི་མཐར་གཏུགས་ཤིང་ཟེར། མཐར་གཏུགས་ཤིང་ཟེར་དུས་ཐ་མའི་མཇུག་འབྲས་བ་ཐལ་བ་ར་གང་རེད། མི་གཡོ་གཞན་གྱིས་བསྐྱོད། ལུས་ཁོ་རང་ལུས་བཞག་ན་འགུལ་སྐྱོད་བྱེད་ཐུབ་ཡས་ཁྱོན་ནས་མ་རེད། སེམས་པས་གུག་གུག་རུ་དང་རྐང་པ་གཏད་ལག་པ་གཏད་བྱས་ན་མང་། འདི་ནི་མགོ་བོ་ཡར་གཏད་བྱས་ན་མང་། ལུས་ཁོ་རང་རང་ངོས་ནས་ལུས་ཞོག་དང་ཆ་དང་ཆོ་རྩ་ནས་ཡོད་མ་རེད། སེམས་ཀྱིས་གུག་གུག་རྒྱུན་མ་ཆད་ན་བྱས་ཙང་མི་གཡོ་གཞན་གྱིས་བསྐྱོད་བྱ་བ། ལུས་ཁོ་རང་རང་བཞིན་གྱིས་འགུལ་སྐྱོད་བྱེད་མི་ཐུབ། རང་བཞིན་གྱིས་གཡོ་མི་ནུས་པ། དེ་ནས་ད་ལྟ་དེ་གཞན་སེམས་ཀྱི་ཀུན་སློང་གིས་བསྐྱོད་པར་བྱ་དགོས་པ། ཨ་སོ། སྐུ་འདྲ་གཉེན་སྒྲིག་སྐུ་འདྲ་ལ་ཡང་གློག་མེད་པ་ནང་བཞིན་བྱས་ནག་ཚུབ་པའི་དུས་ཀྱི་བའི་སེམས་ཀྱིས་གུག་གུག་མ་བཏང་ན་ལུས་པོ་ནག་ཚུབ་པའི་རང་རེད་མ་གཏོགས་གཞན་དག་ཁ་ཁ་ཅིག་ཡོད་མ་རེད་ཁོ་ལ། དེ་འདྲ་སོང་ཙང་གཞན་གྱིས་བསྐྱོད་པར་བྱ་དགོས་པ་རེད། མི་གཙང་གཟུགས་ནི་མི་བཟད་པ། ད་མི་གཙང་བའི་གི་གཟུགས་ཟེར་དུས་མགོ་ནས་མཐའ་ལ་ཡང་ད་ཕྱིའི་པགས་པ་འོད་པིག་པིག་རུ་འདུག་དེ་ནང་ནས་ནང་ལོགས་ཅུང་ཟད་གདོལ་པ་བུད་སོང་ན་དེ་རྦད་དེ་མི་གཙང་བ་ཤ་སྟག་རེད་པ། དེ་ཡིན་དུས་མི་གཙང་གཟུགས་ནི་མི་བཟད་པ། མི་བཟད་པ་ཟེར་ན་ཧ་ཅང་གི་ད་མི་བཟད་པ་ཚབས་ཆེན་པོ་ཡིན་པ། ད་མི་གཙང་བ་ཚབས་ཆེན་པོ་ཡིན་པ། སྤྱིར་བཏང་གི་མི་གཙང་བ་གོ་འདྲ་ད་དེའི་ཐུག་པ་ཚོར་སེ་ནུ་ཟེར་ཡས་སོགས་འདྲ་མིན་པ། ཚོར་ར་ཚོར་ལུགས་ཡིན་པ། ཧ་ཅང་གི་ད་ལྟ་དེ་ཚོར་བའི་མཐར་ཐུག་པ་དེ་ལ་ཡང་ད་མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅིའི་ཕྱིར་བདག་ཏུ་འཛིན། འདི་ལ་ང་ཡིན་བདག་ཡིན་ཙམ་བདག་འཛིན་བྱས་ནས་ག་ཅིག་ཡིན་ན་ཟེར། བདག་ཏུ་འཛིན་མི་རིགས་གསུངས་པ་རེད། ད་འཛིན་མི་རིགས་པས་རེད་དེ་འཛིན་ཤོར་མི་འོང་ངོ་། གསོན་ནམ་ཡང་ན་ཤི་ཡང་མེད། བདག་ལ་ཁྲོམ་སྐོར་འདིས་ཅི་བྱ། བོང་སོགས་འདི་སྐད་ཅི་ཡོད་ན། ཀྱི་ཧུད་ང་རྒྱལ་སེལ་མི་བྱེད། གསོན་པོའི་གནས་སྐབས་ཡིན་ན་འདྲ། ཤི་བའི་གནས་སྐབས་ཡིན་ན་འདྲ། བདག་ལ་ཁྲོམ་སྐོར། ཁྲོམ་སྐོར་ཟེར་ན་མི་གཙང་བའི་ཁྲོམ་སྐོར་ཟེར་བ་རེད། ཁྲོམ་སྐོར་ཟེར་མཁན་དེ་ག་ལ་གོ་སོང་། སྐོར་ར་རྐྱང་རྒྱག་མཁན་ཞིག་ལ་གོ་དགོས་ཡོད་རེད། ཁ་ནས་ཡར་བཙོག་པ་གཅིག་གིས་བླུགས། མར་བཙོག་པ་གཅིག་བཏང་། དེ་ནས་ད་ལྟ་དེ་བཙོག་པ་ལ་རེ་མར་བླུགས། བཙོག་པ་ལ་རེ་ཡར་ཐོན་བྱས་ཡང་སོར། ད་སྣབས་ལུད་དང་ལུད་པ་དང་། དེའི་ཐུག་པ་ཅིག་ཁ་ཆུ་དང་ཚ་ཚོགས་ཏོག་ཚོགས་མིག་སྐྱག་དང་མི་བཅས་དེ་ཚང་མ་ལ་ད་ལྟ་དེ་ཕྱི་ལོགས་ལ་ཐོན་ཡོང་མཁན་གྱི་བཙོག་བཙོག་ཁོ་ཚོ་རེད། དེ་ནས་ལྟོ་ཆས་ཅིག་ཞིམ་པོ་ཡིན་བསམ་ནས་བཙོག་བཙོག་ལུང་པ་ཁ་གཡོལ་ནས་ཧ་བླུགས་དགོས་ཡོད། དེ་ཡིན་དུས་ད་ནི་མི་གཙང་བ་སྐོར་སྐོར་ར་རྐྱང་རྒྱབ་སྡོད་མཁན་དེ་ལ་མི་གཙང་བའི་ཁྲོམ་སྐོར་བྱས། འོ་དེ་ལྟ་བུ་བདག་ལ་ཁྲོམ་སྐོར་འདིས་ཅི་ཞིག་བྱ། བུང་སོགས་འདི་སྐད་ཅི་ཡོད་ན། བུང་སོགས་ཟེར་ན་དེ་ནི་དེ་བུང་བ། ས་རྡོ་གི་འདྲེ་དེ་ནི་གཅིག་པ་རེད་ཟེར་བ་རེད། ས་རྡོ་དང་གཅིག་པ་རེད། བུང་བ་དང་གཅིག་པ་རེད་ཟེར། བུང་བ་ཟེར་མཁན་ནི་བོད་སྐད་ལ་གོ་རྒྱུ་ངོ་མ་གོ། ས་རྡོག་རྡོག་ཆེན་པོ་རེད་ཟེར་གྱི་ཡོད་རེད། ས་རྡོག་རྡོག་ཆེན་པོ་རེད། དཔེར་ན་ཆ་བཞག་ན་རྨོན་པ་རྒྱག་དུས་ཙ་ནས་དེ་ནས་རྡོག་རྡོག་ཆེན་པོ་རེད་ཡར་ལངས་ཡོང་བ། འོ་ཁོ་འདྲ་ཁོ་འདྲ་ལ་ཡང་བུང་བ་ཟེར་གྱི་ཡོད་རེད། འདྲ་འདྲ་ཆེན་པོ་རེད་ཆགས་རྒྱུ་ཁོ་འདྲ་རེད། བྱས་ཙང་ལུས་པོ་དེ་བུང་བ་དང་གཅིག་པ་རེད། ཁོ་ད་ཁོ་རང་རང་འགུལ་གྱིས་ཁོ་ལ་ཡང་གཙང་མ་ཅིག་དང་ཡག་པོ་ཅིག་རྩ་ནས་ཡོད་མ་རེད་གསུངས། བུང་སོགས་ལ། བུང་བ་ལ་སོགས་པའི་ཟེར། ད་ལ་སོགས་པ་དེ་ནི་རྡོ་ལ་སོགས་པ། ཤིང་ཁོག་པ་རུལ་སྐྱོ་གི་འདྲ་སོང་། དེ་ནས་ད་ལྟ་དེ་རྡོ་རྡོག་ཆག་གི་འདྲ་སོང་འགྲོ། དེ་ནས་ད་ལྟ་ཁོ་རང་རང་འགུལ་གྱི་བསམ་བློ་ཙམ་གཏོང་མི་ཤེས་པ། དྲིན་ལན་རྩ་ནས་འཇལ་མི་ཤེས་མཁན་དེ་འདྲ་ཞིག་རེད་ཟེར་བ། ལུས་པོ་ཟེར་བུང་སོགས་འདི་ཁྱད་ཅི་ཡོད་ན། ད་བུང་བ་ལ་སོགས་པ་དང་ལུས་པོ་དེ་ལ་ཁྱད་པར་རྩ་ནས་མི་འདུག་མདོར་ན་ས་རྡོ་དང་གཅིག་པ་རེད་ཟེར་བ། ལུས་པོ་དེ་ནི་ས་རྡོ་དང་གཅིག་པ་རེད། ཀྱི་ཧུད་ང་རྒྱལ་སེལ་མི་བྱེད་ཟེར། རྒྱུ་མཚན་ཅིའི་ཕྱིར་ན་ང་རྒྱལ་སེལ་བར་མི་བྱེད་དེ་བྱེད་རིགས་པ་ཡིན། ཀྱི་ཧུད་ཟེར་ན་དེ་ངོ་མཚར་གྱི་སྨྲེ་སྔགས། དེ་ནས་ངོ་མཚར་གྱི་སྨྲེ་སྔགས་དེ་ངོ་ད་དེ་ཡིན་གང་ཟེར་བ་ཟེར་ན་ད། དེ་འདྲའི་ཁོ་འདྲའི་ས་རྡོ་དང་གཅིག་པ་ཡིན་པའི་གི་ལུས་པོ་དེ་ལ་ང་ཡིན་བདག་ཡིན་ང་གང་འདྲ་ཡིན་ཡག་པོ་ཡིན་བསམ་ན་གང་བསམ་དགོས་པ་ན་གསུངས་པ་རེད། ཀྱི་ཧུད་ང་རྒྱལ་སེལ་མི་བྱེད་སེལ་བར་བྱེད་དགོས། ལུས་ཀྱིས་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་ཤིང་མཚུངས་འདི་ལ་ཅི་ཞིག་བྱ། ལུས་ཀྱིས་ཁ་ཏ་བྱས་པ་ཟེར་ན་ལུས་དེ་ལ་ཡང་ཁ་འཛིན་བྱས་པ། ཡང་ན་གཡོག་རྒྱུག་པའི་གི་ཚུལ་འདྲ་པོ་ཅིག་བྱས་ཙང་དེ་ནས་ཅིག་གིས་ལྟོ་དུས་ལྟོ་སྟེར། སྐོམ་དུས་ཆུ་སྟེར། དེ་ནས་ད་ལྟ་དེ་ཁོ་ཡི་བྱེད་སྟངས་ཀུན་འདྲ་གི་མ་ལོག་ལ་ཡ་ང་མོ་དང་སྐྱོ་མོ་ལ་སོགས་པ་སྔ་འགྱུར་སྣ་མིན་སྣ་ཚོགས་རིགས་སྣ་མིན་སྣ་ཚོགས་གང་དང་གང་ཡིན་ན་ཚད་དྲགས་ན་ནི་ཁ་ཚིག་པའི་གྲངས་དྲགས་ན་ནི་སྟོང་ཉིད་གྲུབ་མི་ད་དེ་ལ་སོགས་པའི་གི་ཁྱོད་གང་ལྟར་འཇམ་པོ་དྲོ་པོ་ཅིག་བྱས་ན་ས་ལ་ཞབས་ཕྱི་ཞུ་དགོས་པས་དེ་ལ་ལུས་ཀྱིས་ཁ་ཏ་བྱས་པ་ཟེར་བ་རེད། ལུས་ཀྱིས་ཁ་ཏ་བྱས་པ་ཡིས་དོན་མེད་སྡུག་བསྔལ་ཉེར་བསགས་ནས། ད་དོན་མེད་དུ་སྡུག་བསྔལ་མང་པོ་ཅིག་གིས། དཔེར་ན་སྡུག་བསྔལ་གྱི་རྒྱུར་གྱུར་པའི་སྲོག་གཅོད་དང་མ་བྱིན་ལེན་དང་ལོག་གཡེམ་ལ་སོགས་པའི་གི་སྡིག་པ་མང་པོ་བསགས། སྡིག་པ་དེ་དག་གི་འབྲས་བུར་གྱུར་པའི་སྐྱེ་རྒ་ན་འཆིའི་སྡུག་བསྔལ་མང་པོ་ཡང་མང་པོ་བསགས། དེ་ཡིན་དུས་ལུས་ཀྱིས་ཁ་ཏ་བྱས་པ་ཡིས་དོན་མེད་སྡུག་བསྔལ་མང་པོ་ཉེ་བར་བསགས་ནས། བསགས་ནས་ལུས་དེའི་ཆེད་དུ་རང་ཉིད་ཀྱི་དོན་ལ་རྗེས་སུ་ཆགས་པ་དང་གཞན་དེ་ལ་གནོད་པའི་ཕྱོགས་ལ་ཁོང་ཁྲོ་བ་སྟེ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བྱེད་དགོས་པ། དེ་ལྟ་བུའི་སྡིག་པའི་ལས་ངན་མང་པོ་འཕེལ་ཡོང་མཁན་གྱི་ཤིང་སྡོང་ཁོག་པ་རུལ་བ་དང་མཚུངས་པའི་ལུས་པོ་འདི་ལ་ཅི་ཞིག་བྱ། འདི་ལ་ཕན་ཐོགས་གང་ཡོད་རེད་ཟེར། དེ་ནས་ལུས་པོ་འདི་ལ་ཅི་ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བསྐྱངས་པའམ་བྱ་རྒོད་སོགས་ཀྱིས་ཟོས་ཀྱང་ཆགས་མེད་ཞེ་སྡང་ཡོད་མིན་ན་ཅི་སྟེ་འདི་ལ་ཆགས་པར་བྱེད། ལུས་པོ་འདི་བདག་གིས་གཅེས་སྤྲས་བྱས། དེ་ནས་ད་ལྟ་དེ། ད་ལྟ། དེ་ནས་རྐང་པ་བཀྲུས། ལུས་པོ་ཁྱོན་ཡོངས་ནས་བཀྲུས་བྱུག་པ་བྱས། དེ་ནས་གདོང་པ་བཀྲུས་ཉི་མ་རྟག་པར་རེ་ཞིག་དེ་ལ་ཡང་ཅིག་དྲི་མ་ཅིག་ག་རེ། ཞིམ་པོ་ཁྱེར་ཡག་གི་ཐབས་ཤེས་བཏང་། ད་དེའི་ཐུག་པ་ཅིག་ཞབས་ཕྱི་མང་པོ་ཅིག་ཞུ་དགོས་ཡོད་རེད། དེ་ཡིན་དུས་བདག་གི་ལུས་འདི་འདི་ལྟར་དུ་བསྐྱངས་པ་གཅེས་སྤྲས་མང་པོ་བྱས་ནས། ཤིན་ཏུ་གཅེས་པའི་སྒོ་ནས་རང་གི་ལུས་འདི་བསྐྱངས་པའམ། ཡང་ན་ཤི་བའི་གནས་སྐབས་སུ་བྱ་རྒོད་དང་ཝ་དང་སྤྱང་ཀི་ལ་སོགས་པས་ཟོས་ཀྱང་རུང་སྟེ་ཆགས་མེད་ཞེ་སྡང་ཡོད་མིན་ན། ད་དེའི་སྐད་ཆ་ག་ཟེར་སོང་། ལུས་པོ་དེ་ལ་ངས་མི་ཚེ་གཅིག་དེ་ནས་ཟ་རྒྱུ་གོན་རྒྱུ་བཏུང་རྒྱུ་སྡོད་ས་ལ་སོགས་པའི་ག་རི་ག་ཚད་ཡག་རི་ཡག་ཚད་ཀྱི་གསོ་སྐྱོང་བྱས་ནས་དགའ་ཚོར་རྐང་རྗེས་མོ་ཞིག་རྒྱུ་ནས་ཧ་གོ་མོ། གང་ཡིན་ཟེར་ན་ལུས་པོ་བེམ་པོ་པ། བེམ་ཤེས་གཉིས་ཀྱི་བསྡད་ཆོག་སེམས་དང་སེམས་ཡོད་སེམས་མེད་གཉིས་ཀྱི་ནང་ནས་ལུས་པོ་ཁོ་སེམས་མེད་སོང་ཙང་དེ་ནས་ད་ལྟ་དེ་ཁོ་ལ་བསམ་རྒྱུ་དྲན་རྒྱུ་རྒྱུ་ནས་ཡོད། མེད་དུས་ད་ནི་ད་ལྟ་ཡག་པོ་བྱེད་མཁན་ཁོ་ལ་ཐུགས་རྗེ་ཆེ་ཟེར་མཁན་རྒྱུ་ནས་ཧ་གོ་ཡ་རྒྱུ་ནས་ཡོད། ཤི་སོང་ན་བྱ་རྒོད་ཀྱི་ཐལ་ཤ་དེ་ཟས་ལ་ཞུགས་ཀྱི་བས། ཝ་དང་སྤྱང་ཀུའི་ཟས་ལ་ཞུགས་ཀྱི་བས་དེ། ཡང་ཁོ་ལ་ཚིག་ཟས་རྒྱུན་ནས་བྱེད་ཤིང་། ཁྱོད་གང་ལྟར་བྱས་པ་རྩ་ནས་ཧ་མ་གོ་མཁན་དེ་འདྲ་རེད་ཟེར། ལོས་པ་ཟེར་གི་འདུག་ཆགས་མེད་ཞེ་སྡང་ཡོད་མིན་ན་ཟེར། བདག་ལ་གཅེས་པར་སྐྱོང་མཁན་ཁོ་ལ་རྗེས་སུ་ཆགས་པ་ཡང་མེད། བྱ་རྒོད་ལ་སོགས་པ་ཟ་མཁན་ཁོ་ལ་ཞེ་སྡང་བ་ཡང་ཡོད་པ་མ་ཡིན་པས། དེ་ནས་གང་ལྟར་དགའ་སྡུག་རྩ་ནས་ཧ་མ་གོ་མཁན་ལོས་པོ་དེ་ལ་ཅི་སྟེ་དེ་ལ་ཆགས་པར་བྱེད་དེ། ཆགས་པར་མི་རིགས་སོ། ཆགས་པར་བྱེད་དེ་ཆགས་མི་རིགས། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་འགྱུར་བ། གལ་ཏེ་དེ་ཉིད་ཤེས་མིན་ན། བདག་གིས་གང་གི་ང་བ་བྱས། ལོས་པོ་གང་ཞིག་སྨོད་པས་ཁྲོ་བ་ཡང་མེད། ཁོ་ལ་ལོས་པོ་ཁོ་ལ་དམའ་འབེབས་ག་ཚོད་བཏང་ན་ཡང་ཁོང་ཁྲོ་སྐྱེ་ཤེས་ཤེས་མོ་ཁོ་སེམས་མེད་སོང་ཙང་། ཡང་ལོས་པོ་གང་ཞིག་ཁོ་ལ་བསྟོད་པ་ཆེན་པོ་བཏང་ན་ཡང་ཅིག་སེམས་དགའ་བ་ལོས་པོ་ཁོ་ལ་ཡང་དགའ་ཚོར་སྐྱེ་ཡ་རྒྱུན་ཡོད་མ་རེད། སྨད་པ་བཏང་ནས་ཁོང་ཁྲོ་སྐྱེ་ཡ་ཡོད་མ་རེད། བསྟོད་པ་བཏང་ནས་དགའ་ཚོར་སྐྱེ་ཡ་ཡོད་མ་རེད། ལོས་པོ་ཁོ་རང་སེམས་དང་ལོས་པོ་གཉིས་ཁ་ཁ་སོང་ཙང་། དེ་ནས་ལོས་པོ་ཁོ་རང་ལ་ཡང་བསྟོད་པ་བཏང་ནས་དགའ་ཡ་མེད་པ་ཅིག་དང་སྨད་པ་བཏང་ནས་ཁྲོ་ཡ་མེད་པ་ཅིག་དེ་འདྲ་ཅིག་རེད། གལ་ཏེ་དེ་ཉིད་ཤེས་མིན་ན། ད་བསྟོད་པ་གཏོང་མཁན་ལ་བསྟོད་པ་བཏང་སོང་བསམ་པ་ཧ་ཡང་མ་གོ་བྱས། སྨད་པ་བཏང་མཁན་ང་ལ་སྨད་པ་བཏང་སོང་བསམ་པ་ཧ་ཡང་མ་གོ་བྱས། དེ་འདྲའི་རྩ་ནས་ཧ་མ་གོ་མཁན་གྱི་ས་རྡོ་ལྟ་བུ་གི་ལྟ་བུ་ཟེར་ནས། ད་ས་རྡོ་རྩ་རྒྱ་རང་རེད་པ། ཁོ་ག་ད་ཤ་ཁྲག་གི་དངོས་པོ་ཅིག་ཡོད་ཙང་། གལ་ཏེ་དེ་ཉིད་ཤེས་པ་མིན་ན། བདག་གིས་གང་གི་ང་བ་བྱས། ག་གི་ག་གི་དོན་དག་ལ་ཡང་ལོས་པོ་དེ་ལ་དཀའ་ལས་བརྒྱབ། ལོས་པོའི་ཆེད་དུ་ལ་ཡང་ཞབས་ཕྱི་ག་གི་དོན་དག་ལ་ཞུ་གི་ཡོད་རེད། བདག་གིས་གང་གི་ང་བ་བྱས། བྱེད་མི་རིགས་པ་ཡིན་གསུངས། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་ཟླ་བཤེས་ཡིན་ཞེ་ན། ཐམས་ཅད་རང་རང་གི་ལུས་འདོད་པས། དེ་ལ་བདག་པོ་ཅིས་མི་བྱ། གལ་ཏེ་མ་རུངས་པའི་སེམས་དེ་གིས་བདག་གི་ལུས་འདི་འདོད་པར་གྱུར་པས། ད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལུས་པོ་དེ་དང་ཆ་ལ་ཡོད། ལྷག་པར་དུ་མི་ཚེ་འདི་ལ་ཨ་མའི་ཁོག་པ་ནས་སྐྱེས་དུས་ཙ་ནས་ལུས་པོ་དེ་དང་སེམས་པ་དེ་ཆ་ལ་ཡོད་དུས་ཙ་ནས་སེམས་པས་ལུས་པོ་བློས་ཐོངས་ཀྱི་མི་འདུག་བསམ་ན་ཟེར་དགོས། སོ་སོའི་གྲོགས་པོ་འདྲ་བོ་ཅིག་བྱས་ཟེར། དེ་ནས་སེམས་པས་ལུས་པོ་བློས་ཐོངས་ཀྱི་མི་འདུག་བསམ་ན། གང་ཞིག་ལུས་འདི་འདོད་གྱུར་པ། འདོད་གྱུར་པ། དེ་ལྟ་བུའི་ལུས་དེ་དང་བདག་རང་ཉིད་བཤེས་ཡིན་ནོ། བཤེས་ཟེར་ན་ད་གྲོགས་པོའི་བཟོ་མཛའ་བཤེས་བཟོ་འདྲ་ཆགས་ཡོད་ས། ད་ཆུང་བི་ཏྲིག་བཟོ་ཆགས་ས། ད་ཁ་བྲལ་ཐབས་ཁྱོན་ནས་མི་འདུག་བསམ། སེམས་ཁོ་དང་ལུས་པོ་ཁོ་གཉིས་ཁ་བྲལ་ཐབས་མི་འདུག་བསམ་ན། འོ་ན་སེམས་ཅན་གཞན་ཐམས་ཅད་ཀྱི་ལུས་ལ་དེ་ནང་བཞིན་འདོད་པས། སེམས་ཅན་གཞན་ཐམས་ཅད་ཀྱི་ལུས་པོ་རྣམས་ཡང་དེ་བཞིན་དུ་འདོད་པ་ཡིན་པས། འདོད་པ་ཡིན་པས་ཅིའི་ཕྱིར་ན་དེ་ལ་ཡང་ཆགས་པར་མི་བྱེད། ལུས་དེ་འདོད་པ་ཟེར་ན་ཡིད་དུ་འོང་བ་ཡིན་ཟེར་བ་རེད། ཡིད་དུ་འོང་བ། བློས་མ་ཐོངས་པའི་དངོས་པོ་ཅིག་ཡིན་ཟེར་བ་རེད། སྤྱིར་བཏང་གི་ཁོ་རང་བཞིན་མི་གཙང་བ་རེད། ཕན་མི་ཐོགས་པ་རེད། ཁོ་རང་བསམ་རྒྱུ་དྲན་རྒྱུ་དེ་ཡོད་མ་རེད་དེ། ལུས་པོ་དེ་དང་སེམས་པ་དེ་ཆ་ལ་འདྲེས་བསྡད་ཡོད་དུས་ཙ་ནས་ཁོ་བློས་མ་ཐོངས་པའི་དངོས་པོ་ཅིག་གི་ཡིད་དུ་འོང་བ་ཅིག་རེད། བྱས་ཙང་འདོད་པ་ཟེར་བ་རེད། བདག་གི་ལུས་འདི་འདོད་པར་གྱུར་པ་ཡིན་དུས་ཙ་ནས་བདག་གི་བཤེས་ཡིན་ནོ་སྙམ་ན། སེམས་ཅན་ཐམས་ཅད་ཀྱི་ལུས་དེ་ཡང་ཡིད་དུ་འོང་བ་རེད། སེམས་ཅན་ཐམས་ཅད་ཀྱི་ལུས་པོ་དེ་ཡང་དེ་ནས་ཡིད་དུ་འོང་བ་རེད། འདོད་པ་རེད། དེ་ལ་ཡང་ཅིའི་ཕྱིར་ན་བདག་ཏུ་མི་འཛིན། འཛིན་པར་འོས་སོ། དེ་ལ་བདག་པོ་ཅིས་མི་དགའ་སྟེ། དགའ་བར་འོས་སོ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེ་རྣམས་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ད་ལུས་པོ་ཁོ་རང་གི་ངོས་ནས་བཤད་ན་བསམ་རྒྱུ་དྲན་རྒྱུ་མེད་མཁན་ས་རྡོ་དང་གཅིག་པ་རེད། དེ་ནས་དེ་ལ་དགའ་ཞེན་བྱེད་མི་རིགས་པ་རེད། རང་གི་ལུས་པོ་དེ་སེམས་ཀྱིས་བློས་མ་ཐོངས་པར་དགའ་ཞེན་བྱ་བར་འོས་པའི་གི་ཆ་ཤས་འདུག་ན། སེམས་ཅན་གཞན་ཐམས་ཅད་ཀྱི་ལུས་པོ་ལ་ཡང་དགའ་ཞེན་བྱེད་དགོས་རེད། སེམས་ཅན་གཞན་ལ་ཡང་བྱམས་སྐྱོང་བྱེད་དགོས་རེད། གཞན་གྱི་ལུས་པོ་དེ་ལ་ཡང་དགའ་ཞེན་བྱེད་དགོས་རེད། རྒྱུ་མཚན་དེ་ལྟ་བས་ན། བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། བདག་རང་གི་ལུས་པོ་ལ་ཆགས་ཞེན་མེད་པར། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ལུས་དེ་བཏང་བར་བྱེད་དགོས། སེམས་ཅན་ལ་ཕན་པའི་ཆེད་དུ་རང་གི་ལུས་པོ་དེ་བློས་གཏོང་དགོས། བློས་གཏོང་སྟངས་དེ་ལམ་སང་རྐང་པ་བཅད་ལག་པ་བཅད་ཨམ་ཅོག་བཅད་བྱས་ནས་ཚར་ལ་རྡོག་པོ་གཏོང་དེ་འདྲས་ཟེར་དགོས། གཙོ་ཆེ་དེ་རང་གི་ལུས་པོ་དེ་གི་བྱ་སྤྱོད་དེ་སེམས་ཅན་གཞན་ལ་ཕན་པའི་ལས་ཀ་བྱེད་ཨ་གསུང་གི་ཡོད་རེད། ད་དོན་དག་གཙོ་བོ་དེ་སེམས་ཅན་གཞན་ལ་ཕན་པའི་གི་ལས་ཀ་བྱེད། སེམས་ཅན་གཞན་ལ་ཕན་པའི་བྱ་བ་བྱེད་ཨ་གསུང་། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེ་རྣམས་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། དེས་ན་ལུས་པོ་དེ་ལ་དངོས་གནས་བསམ་བློ་གཏོང་ན་ཉེས་པ་མང་པོ་ཡོད་རེད། སྐྱོན་ཆ་མང་པོ་ཡོད་རེད། ལུས་པོ་དེ་ལ་སྐྱོན་ཆ་མང་པོ་ཡོད་རེད། ཉེས་པ་མང་པོ་ཡོད་རེད་དེ། ཡིན་ན་ཡང་ལས་ཀྱིས་བཅས་ཤིང་། ལས་ཀྱིས་བཅས་ཟེར་ན་ག་ཟེར་ཟེར་ན། དཔེར་ན་ཤིང་བཟོ་བ་གི་ལག་ཆ། དེ་ནས་སྟ་རེ་དང་སྟེའུ་ལ་སོགས་པའི་དེ་ནས་ལག་ཆ་དེ་ཚོ་ནང་བཞིན་བྱས། དེ་ནས་ད་ལྟ་དེ་མིན་གྱི་གཞན་དག་གི་ཡོ་བྱད། ལག་ཆ་ཅིག་ལ་བརྩིས་ནས་བེད་སྤྱོད་ཡག་པོ་གཏོང་དགོས་རེད་ཟེར། དེ་ནས་ད་ལྟ་ཕན་ཐོགས་པའི་ལག་ཆ་ལ་བརྩི་དགོས། སེམས་ཅན་ལ་ཕན་པ་ཕན་བདེ་སྒྲུབ་པའི་གི་ལག་ཆ་ཡོ་བྱད་ཅིག་ལ་བརྩི་དགོས་རེད་ཟེར། ལས་ཀྱི་སྤྱད་ཟེར་ན། ལས་ཀ་བྱེད་དུས་ཀྱི་ལག་ཆ་འདྲ་པོ་ཅིག་ལ་ཡང་ཡོ་བྱད་ཅིག་ལ་བརྩིས་ནས་དེ་ནས་སེམས་ཅན་གྱི་ཆོས་ལ་ལོངས་སྤྱོད་དགོས་རེད། གཟུང་བར་བྱའོ། ད་མདོར་ན་ལུས་པོ་དེ་ལ་སྐྱོན་ཆ་ཆེན་པོ་ཡོད་རེད། ནོར་འཁྲུལ་མང་པོ་ཡོད་རེད། རང་བཞིན་མི་གཙང་བ་རེད། དེ་ལ་གཅེས་སྤྲས་ཆེ་དྲགས་རང་དོན་བྱས་དྲགས་ན་དེ་ནས་ཚེ་འདི་དང་ཕྱི་མ་ལ་ཡང་སྡིག་པ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔས་སེམས་ཅན་གྱི་གཞན་དོན་སྒྲུབ་དུས་ཙང་ནས་ལུས་པོ་དེ་མེད་ཐབས་མེད་རེད། དེ་འདྲ་ཡིན་དུས་ལས་ཀ་བྱེད་མཁན་གྱི་དེ་ནས་ལག་ཆ་ནང་བཞིན་བྱས་ནས། སེམས་ཅན་གྱི་གཞན་དོན་སྒྲུབ་དུས་ཙང་ནས་དེ་ནས་ལས་ཀའི་སྤྱད་ནང་བཞིན་གྱི་ཡོ་བྱད་ནང་བཞིན་ཡོ་བྱད་ཅིག་ལ་བརྩིས་ནས་དེ་ནས་སེམས་ཅན་གྱི་གཞན་ཕན་གྱི་ལས་ཀ་དེ་ལ་བརྩོན་པ་བྱེད་དགོས་རེད་གསུངས། གཅེས་ཤིང་གཟུང་བར་བྱ། དེ་བས་བྱིས་པའི་སྤྱོད་པས་ཆོག་བདག་གིས་མཁས་པས་དྲན་ཉིད་དེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། ད་རྒྱུ་མཚན་དེ་ལྟ་བས། བྱིས་པའི་སྤྱོད་པས་ཆོག་ད་མི་མཁས་པ། བླུན་པོ། དེ་ནས་སོ་སོའི་སྐྱེ་བོ་ཐ་མལ་པ། དེ་ནས་ད་ལྟ་དེ་འཇིག་རྟེན་རང་ག་བའི་གི་དེ་ནས་སྤྱོད་པ་དེ་ཚོ་གི་ད་དཔེ་དེ་འགྲིག་སོང་ཟེར་བ། ད་རྒྱགས་སོང་ཟེར། ཁ་ཚུར་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་ཡང་དེ་ནས་གང་ཟག་ཕལ་པའི་སྤྱོད་པ་དེ་རྐྱང་རྐྱང་བྱས། དགྲ་འདུལ་གཉེན་སྐྱོང་གི་བྱ་བ་རྐྱང་རྐྱང་བྱས་ནས་ད་དུང་ཡོང་བ་རེད། ད་དེ་གི་རྦད་དེ་རྒྱགས་སོང་ཟེར་གི་ཡོད་རེད། ད་ཐ་མའི་མཇུག་འབྲས་ཁོ་ལ་སྡུག་བསྔལ་མ་གཏོགས་ཡོང་ཡས་མི་འདུག་ད་ནས་དེ་ནས་དེ་བས་བྱིས་པའི་སྤྱོད་པས་ཆོག་ད་འགྲིག་སོང་ཟེར། བདག་གིས་མཁས་པས་དྲན་ཉིད་དེ། མཁས་པ་རྣམས་ཀྱི་རྗེས་སུ་སྐྱེས། བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་སྙེགས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་སྙེགས་ནས་བསྙེགས་ཏེ། བདག་གིས་མཁས་པའི་རྗེས་བསྙེགས་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་བསྙེགས་ཏེ་ཟེར་ན་དེ་དག་གི་རྗེས་སུ་སློབ་པར་བྱས་ནས། བག་ཡོད་གཏམ་ནི་དྲན་བྱས་ནས། ད་ཁ་སང་གོང་དུ་ལ་ཡང་ལེའུ་བཞི་པ་བག་ཡོད་བསྟན་པའི་གི་སྐབས་ལྟ་བུ་དང་། ལེའུ་བདུན་པ་སེམས་བསྲུང་བའི་གི་སྐབས་ཀྱི་ཤེས་བཞིན་དང་དེ་ཚོའི་སྐབས་སུ་བསྟན་པའི་དེ་ནས་ད་ལྟ་དེ་བག་ཡོད་དང་ཤེས་བཞིན་གྱི་སྐབས་སུ་བསྟན་པའི་གཏམ་དེ་དག་དྲན་པར་བྱས་ནས། གཏམ་ཟེར་ན་ད་བསླབ་བྱ། རང་དང་གཞན་ལ་གནས་སྐབས་སུ་བདེ་བ། ཕུགས་སུ་ཕན་པ། དེ་ནས་དེ་ལྟ་བུའི་ཕན་པ་དང་བདེ་བའི་ཆེད་དུ་དེ་ནས་སངས་རྒྱས་ཀྱི་བཀའ་སློབ། སངས་རྒྱས་ཀྱི་གསུང་རབ་ལས་བསྟན་པའི་བཀའ་སློབ་དེ་དག་སྤྱོད་འཇུག་ནང་ལ་ཡང་མདོར་བསྡུས་ནས་བག་ཡོད་ཀྱི་གཏམ་མང་པོ་བཤད་བཞག་ཡོད་དུས། ད་ནི་དེ་དག་མ་བརྗེད་པ་བྱས་དྲན་པར་བྱས་ནས་ནི། གཉིད་དང་རྨུགས་པ་བཟློག་པར་བྱ། ད་གཉིད་ཉལ་དྲགས་རྨུགས་པའི་དབང་དུ་ཤོར་སོང་ན། དེ་ནས་རྨུགས་པ་ཟེར་མཁན་དེ་དེ་ནི་སེམས་མི་གསལ་བར་གྱུར་པ། བློང་བློང་དུ་གྱུར་པ། བསམ་རྒྱུ་དྲན་རྒྱུ་མེད་པར་གྱུར་པ་དེ་ལ་རྨུགས་པ་ཟེར་བ་རེད། གཉིད་ཤོར་ག་ལ་མོ་གཅིག་བྱས་པས་མིག་གིས་མཐོང་ལ་མ་མཐོང་བྱེད་མཁན་སོགས། དེ་ནས་ད་ལྟ་དེ་གཉིད་སྐད་དུ་མ་ཤོར་བར་གཉིད་ལམ་བཏང་ལ་ཡོང་མཁན་སོགས་ཅིག་ཡོང་མེད་ཨང་། འོ་དེའི་རྩ་དེ་ལ་ཡང་རྨུགས་པ་ཟེར། རྨུགས་པ། དེ་ནས་ད་ལྟ་དེ། རྨུགས་པ་ཟེར་སོང་ན་དེ་ནི་ཧ་ཅང་གི་བྱིང་བ་ཤུགས་ཆེན་པོ་ཅིག་ཆགས་སོང་ན་ད་དེ་ལ་ཡང་རྨུགས་པ་ཟེར། དེ་ཡིན་དུས་གཉིད་དང་རྨུགས་པ་བཟློག་པར་མ་བྱས་ན་དེ་ནི་བསམ་དྲན་མེད་པ་ཆགས། ཞི་གནས་ཀྱི་ཏིང་ངེ་འཛིན་སྒོམ་ཐུབ་ཡོད་མ་རེད། བསམ་གཏན་སྒོམ་ཐུབ་ཡོད་མ་རེད། བསམ་གཏན་གྱི་མི་མཐུན་ཕྱོགས་དེ་དེ་ནི་ད་ལྟ་གཉིད་དང་རྨུགས་པ་དང་ཐེ་ཚོམ་དང་ད་དེ་ཚོ་བསམ་གཏན་གྱི་མི་མཐུན་ཕྱོགས་རེད། དེ་འདྲ་ཡིན་དུས་ད་ནི་མི་མཐུན་ཕྱོགས་དེ་ཚོ་སྤངས་ནས་དེ་ནི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལ་སོགས་པའི་གི་བསམ་གཏན་གྱི་ཉམས་ལེན་དེ་དག་བསྒོམ་པར་བྱེད་དགོས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་བསལ་ནས་གཟུགས་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་རྣམ་དག་བྱ། རྒྱལ་སྲས་ཐུགས་རྗེ་ཆེན་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་དུ་འབད་རྩོལ་བྱེད་པ་ལྟར། རིགས་པས་བསལ་ནས་གཟུགས་པར་བྱ་ཟེར། རིགས་པས་བསལ་ཡང་རིགས་པས་བསལ། བསལ་གཟུགས་པ་ཟེར་སོང་ན་ད་ཅིག་གི་དེ། སྡུག་ཐེག་པ་བྱས། སྡུག་རུས་འཁྱོག་པོ་བྱས། དཀའ་ལས་ཆེན་པོ་བརྒྱབ། དེ་ནས་ད་ལྟ་དེ་སེམས་ཅན་གྱི་དོན་དུ་འབད་རྩོལ་བྱས། འོ་དེ་བྱེད་དགོས་པ་རེད། དེ་ནས་རིགས་པ་ཟེར་ན། འོས་ཤིང་འཚམས་པ། རིགས་ཅིང་འཐད་པ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དང་འཚམས་པ། ཆོས་དང་མཐུན་པའི་གི་བྱ་བ་ལ་ཡང་། དེ་ནས་ སྲ་ཞིང་བརྟན་པའི་འབད་བརྩོན་བྱེད་དགོས་རེད་ཟེར་བ། དེ་ཡིན་དུས་རིག་པའི་སྲན་ཚུགས་པ་ཟེར་ན་སྲ་བརྟན་དུ་འབད་བརྩོན་བྱེད་དགོས། ཆེན་དེ་རྒྱ་གར་སོགས་དེ་ནས་ད་ལྟ་དེ་རིང་འབད་བརྩོན་བྱེད་མཁན་སོགས་སང་ཆེན་དེ་རྒྱ་གར་སོགས་རེ་མེད་པ་སྲན་ཚུགས་པ་ཟེར་སོང་ན་དེ་ནས་རྦད་དེ་རྒྱུན་འཁྱོངས་བྱས་ནས་འབད་བརྩོན་བྱེད་དགོས་རེད་གསུངས། ཚུགས་བྱ་སྟེ། ཉིན་མཚན་ཆད་པར་ཟེར་ཕ་ཡ་ད་ཆད་ད་ཆད་ཟེར་མཁན་དེ་ཉིན་མཚན་བསྟུད་མར་ཟེར་ཡ་དོན་དག་རེད། ཉིན་མཚན་བསྟུད་མར་འབད་བརྩོན་བྱེད་དགོས་རེད། ཉིན་མཚན་རྒྱུན་མ་ཆད་པ། ཉིན་མཚན་བར་མ་ཆད་པ། དེ་ནས་ད་ལྟ་དེ་འབད་བརྩོན་བྱེད་དགོས། ཉིན་མཚན་ཆད་པར་ཏེ་ཉིན་མཚན་བསྟུད་མར་མ་འབད་ན་བདག་གི་སྡུག་བསྔལ་ནམ་མཐར་ཕྱིན། བདག་གི་སྡུག་བསྔལ་དེ་མཐར་ཕྱིན་པའི་གོ་སྐབས་ཡོད་མ་རེད་གསུངས། དེ་བས་རིག་པ་གསལ་བའི་ཕྱིར། ལོག་པའི་ལམ་ལས་སེམས་གནས་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་དང་། འཁོར་གསུམ་དུ་རྣམ་པར་རྟོག་པའི་ཤེས་བྱའི་སྒྲིབ་པ། དེ་ནས། དེ་ལྟ་བུའི་སྒྲིབ་པ་བསལ་བའི་ཆེད་དུ། ལོག་པའི་ལམ་ལས་སེམས་གནས་ཏེ། ཕྱིན་ཅི་ལོག་པའི་ལམ། ཕྱིན་ཅི་ལོག་པའི་ལམ་ལས་ཟེར་ན། འདོད་པ་ལ་རྣམ་པར་རྟོག་པ་དེ་ཚོ་ཕྱིན་ཅི་ལོག་པའི་ལམ་ཟེར་བྱས། ད་ཕྱིན་ཅི་ལོག་པའི་ལམ་ཟེར་ན་ལམ་ཕྱིན་ཅི་ལོག་པ་ཟེར་བ་རེད། ལམ་ཕྱིན་ཅི་ལོག་པ་ཟེར་སོང་ན་ད་དེ་ལ་ཡང་གཞན་དག་གིས་གཏན་འཁེལ་བྱས་ཀྱོག་གི་ལམ་ཕྱིན་ཅི་ལོག་པ་འདྲ་མང་པོ་ཡོད་རེད། གཏན་འཁེལ་བྱས་ཀྱོག་མིན་པ་སོ་སོ་རང་གི་སེམས་ནང་ལ་ཡང་དཔེར་ན་འདོད་ཆགས་སྐྱེ། ཞེ་སྡང་སྐྱེ། འདོད་ཡོན་ལ་ཆགས་ཞེན་སྐྱེ། དེ་ནས་ཟས་གོས་སྟོན་གསུམ་ལ་ཧ་ཅང་གི་ཆགས་ཞེན་ཆེ་དྲགས། ད་དེ་ལྟ་བུ་དེ་དེ་ནི་ཕྱིན་ཅི་ལོག་པའི་ལམ་ལ་ཞུགས་སོང་བ་རེད། དེ་འདྲ་ཡིན་དུས་ལམ་ལས་སེམས་བརླན་པར་བྱས། བརླན་ཟེར་ན་དེ་ལས་ཚུར་བཀུག་ནས་ཕྱིན་ཅི་ལོག་པའི་ལམ་དེ་གི་སྟེང་དུ་མ་བཞག་པ་དེ་ལས་ཚུར་བརླན་ཏེ་བཀུག་ནས། དེ་ནས་ད་ལྟ་ཡང་དག་པའི་དམིགས་པ་ལ་རྟག་པར་མཉམ་པར་བཞག་ཐུབ་པ་བྱེད་དགོས། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། ད་ཡང་དག་པའི་དམིགས་པ་ཟེར་ན་དེ་ནི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས། ཡང་ན་བྱམས་པ་དང་སྙིང་རྗེ་སྒོམ་པ། འོ་དེ་ཚོ་ལ་ཡང་དེ་ནི་མཉམ་པར་བཞག་ནས་སྒོམ་དགོས་རེད་གསུངས། ད་ཁ་སང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར་དུས་ད་ནི། ཞི་གནས་ཟེར་མཁན་དེ་དཔེར་ན་ད་ལྟ་དེ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ལ་རྩེ་གཅིག་ཏུ་གནས་པ། ཡང་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལ་རྩེ་གཅིག་ཏུ་གནས་པ། ཡང་ན་སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་ལ་རྩེ་གཅིག་ཏུ་གནས་པ་ལྟ་བུ། དེ་འདྲའི་དེ་ལ་དམིགས་པ་གང་ཡང་རུང་བ་དེ་རྩེ་གཅིག་ཏུ་གནས་པའི་ཆ་དེ་ལ་ཡང་དེ་ནི་ཞི་གནས་ཟེར་མིང་བཏགས་ཡོད་རེད། བསམ་གཏན་ཟེར་མིང་བཏགས་ཡོད་རེད། དེ་འདྲ་ཡིན་དུས་ད་ནི་དེ་ལྟ་བུའི་ཞི་གནས་ཟེར་ན་འདྲ་བསམ་གཏན་ཟེར་ན་འདྲ་དེ་སྒོམ་ཡོང་དུས་ད་ནི་དེ་ནི། ནུས་ཁ་ལ་དངོས་པོ་སྤྱིར་བཏང་གཅིག་གི་སྟེང་དུ་སྒོམ་ནས་མ་བསྡད་བྱས། དེ་ནི་དགེ་བའི་དམིགས་པ་གང་ཡང་རུང་བ་གཅིག་གི་སྟེང་དུ་ལ་ཡང་རྩེ་གཅིག་ཏུ་གནས་ཐུབ་པ། འོ་དེ་འདྲ་ཞིག་དེ་ནི་ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། སྒོམ་པར་བྱེད་དགོས། དེ་ནི་ཁ་སང་བཤད་པ་ནང་བཞིན་སངས་རྒྱས་ཀྱི་མདོ་ཡི་ནང་ལ་ཡང་དེ་ནི་མཉམ་པར་བཞག་པས་ཕྱིན་ཅི་མ་ལོག་པའི་དོན་མཐོང་བར་འགྱུར་རོ་གསུངས། ཡང་དག་པའི་དོན་མཐོང་བར་འགྱུར་རོ་གསུངས། འོ་དོན་དག་དེ་བདག་གིས་མཉམ་པར་བཞག་པར་བྱ། འོ་དེ་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་བརྒྱད་པ་བསྟན་ཟིན་པ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐམས་ཅད་པ་ལ་འཇུག་པ་ཡིས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པ།